ད་ཨོཾ་ཡ་མི་ཏ་ཀ་ཧཱུྃ་བེ་ཅི་འགྲུབ་དང་། རྡོ་རྗེ་འཇིགས་བྱེད་འོད་དུ་ཞུ་བ་ལས་ཁྲག་འཛག་པའི་མི་མགོའི་ཕྲེང་བའི་རྣམ་པ་ཅན་དུ་གྱུར། ད་ད་ལྟ་ཕྲེང་བ་མ་རེད། ད་ད་ལྟ་རྡོ་རྗེ་འཇིགས་བྱེད་རེད་པ། རྡོ་རྗེ་འཇིགས་བྱེད་རེད། ད་འདི་གའི་གང་ག་རྡོ་རྗེ་འཇིགས་བྱེད་ཅན་གྱི་ཆགས་འདུག་རེད་པ། ད་རྡོ་རྗེ་འཇིགས་བྱེད་དེ་འོད་དུ་ཞུ་བ་ལ་བརྟེན་ནས་འོད་ཞུ་བྱས་རྗེས་ག་རེ་ཆགས་སོང་ཟེར་ལབ་དུས་ཨ་ནི་ཕྲེང་ང་ཚུར་ཆགས། ད་འཇིགས་བྱེད་དེ་ཕྲེང་ང་ཆགས་སོང་བ་རེད། རྡོ་རྗེ་འཇིགས་བྱེད་འོད་དུ་ཞུ་བ་ལས་བྱུང་བའི་ཁྲག་འཛག་པའི་མི་མགོའི་རློན་པའི་ཕྲེང་བ་ཅན་དུ་གྱུར་བྱས་ནས་འོ་ད་ཁྲག་འཛག་ཏུ་གྱུར་གྱི་ཕྲེང་བ། མི་མགོའི་རློན་པ། མི་མགོའི་ཕྲེང་བ། ད་མི་མགོའི་ཕྲེང་བ་དེ་ང་ཚོ་སྒྱུ་འཕྲུལ་སྟོན་པའི་ད་རིལ་བུ་དགེ་ལུགས་པ་ལུགས་སྲོལ་ཡོད་མ་རེད་ད། སྐྱོར་དུས་དེ་རེད། དྲག་སྔགས་འདོན་དུས་པ་ཀུ་ཏུ་ལ་མི་མགོའི་ཕྲེང་བ་ཞིག་མི་མགོའི་ཕྲེང་བ་དེ་50་ཐམ་པ་རེད། འདི་ང་ཚོ་དོན་ཆེན་ནང་ལ་འདི་ཡོད་དེ་དངོས་གནས་བྱས་ན་ང་ཚོ་དུས་རྒྱུན་དུ་ག་ས་ལ་ལྟོས། ད་ལྟ་ང་ཚོ་དྲག་ལས་མ་རེད། བསྒྲལ་ལས་བྱེད་ཡག་སོགས་དེ་འདྲ་མེད་དུས་ལྟོས་ག་ཤི་གུ་སུ་ལ་དུས་ལྟོས། རྡོ་རྗེ་འཇིགས་བྱེད་འོད་དུ་ཞུ་བ་ལས། ཁྲག་འཛག་པའི་མི་མགོའི་ཕྲེང་བའི་རྣམ་པ་ཅན་དུ་གྱུར་ཟེར་དེ་མིན་པ་བྱས། རྡོ་རྗེ་འཇིགས་བྱེད་འོད་དུ་ཞུ་བ་ལ་བརྟེན་ནས་རིན་པོ་ཆེ་ཕྲེང་བའི་རྣམ་པ་ཅན་དུ་གྱུར་ཞེས་ནས་འོ་དེ་དེ་རེད། དེ་ལ་གོ་རེ་གསུངས་པ་རིན་པོ་ཆེ་ཕྲེང་བ། རིན་པོ་ཆེ་ཕྲེང་བའི་རྣམ་པ་ཅན་དུ་གྱུར་ཞེས་ནས་ཞི་བ་རེད་བ། དྲག་པོ་ལ་ཡིན་ན་མི་མགོ་རློན་པའི་ཕྲེང་བ་བྱས། དེ་ནས་ནི་རྒྱ་གར་སུ་ལྟོས་རཀ་ཤ། ཨ་ནི་རློན་པ། ཧ་རེ་ཙ་ཙ་དེ་རེད། འོ་དེ་ཅིག་གོ་རེ་གསུངས་པ་རེད་བ། མི་མགོའི་རློན་པ་ཕྲེང་བའི་ཁྲག་འཛག་པ་ཟེར་ལབ་ཡོང་དུས་ལྟོས་འོ་དེ་ག་རེད། ཁྱད་ཆོས་གསུམ་དེ། མི་མགོ་ཡིན་པ། དེ་ཡང་སེང་འབྲོག་དེ་འདྲའི་བཟོ་བྱེད་ཅིང་རློན་པ་ཡིན་པ། ཨ་ནི་ཁྲག་རེ་ཙ་ཙ་འདྲ་ཡིན་པ། ད་དྲག་པོ་ཀུ་ཏུ་ལ་དེ་རེད་བ། ད་ད་ལྟ་ང་ཚོ་ཞི་བ་སོང་ཙང་ཡིན་གཅིག་མིན་གཅིག་གི་རིན་པོ་ཆེ་ཕྲེང་བ་ཟེར་ཕྱིན་ལ་མ་ལོབས་ཤོག་གསུམ་ཁ་ནས་ད་ཁོ་དེ་ལབ་ཤེས་ན་འགྲིག་གི་རེད། སྡོམ་པ་ཁོ་རེ་ནང་ལ་དེ་ཡོད་ཙང་ད་འདི། སྐྱབས་རྗེ་རིན་པོ་ཆེ་གི་ཕི་ནས་ཚུར་དོན་འགྲིག་བཟོ་ཡོང་དོན་མེད་འགྲོ་བསམ་དེ་མ་ད་འདི་བདུད་ལས་རྣམ་རྒྱལ་ཁོ་རེ་ནང་ད་ག་རང་ཡོད་རེད། བདུད་ལས་རྣམ་རྒྱལ་ནང་ལ་ཡོད་དུས་འགྱོ་དེ་རྗེ་རིན་པོ་ཆེ་གིས་ད་ག་རང་ཅག་བཞག་པ་རེད། དེ་བཞག་ཡ་དེ་ཕལ་ཆེར་འཇིགས་བྱེད་སྟོང་ཐུན་ཁོ་རང་ནང་ལ་ད་ག་ཡོད་མེད་འགྲོ། ཅང་རྗེ་རིན་པོ་ཆེ་གིས་འདི་བྱས་ན་དེ་འདྲའི་གི་དམིགས་བསལ་གྱི་མེད་ན་ཡང་རྗེ་རིན་པོ་ཆེ་གིས་ཅིག་གསུང་གི་རེད་པ། དེ་ཕལ་ཆེར་ད་ག་ཡོད་མེད་འགྲོ། བསམ་བྱ། ང་ཚོ་ད་ལྟ་འདོན་ཆ་ལ་ཡོད་པ་བྲིས་ཆ་ལ་ཡོད་པ་བསམ་བྱ་ལ་ཡོད་པ་ཟེར་གི་འདུག་འདོན་ཆ་ལ་ཡོད་པ་དེ་ད་ལྟ་ང་ཚོ་མི་མགོ་རློན་པ་ཁྲག་འཛག་པ་ཟེར་ནས་དེ་ལབ་རྒྱུ་བྱས། ཁྲག་འཛག་པ་ཟེར་ནས་མི་མགོ་ཕྲེང་བ་ཟེར་བྱས། བསམ་བྱ་ལ་ཡང་ཁྲག་འཛག་པ་དང་མི་མགོ་རློན་པ་ཟེར་མེད་པ་བྱས། རིན་པོ་ཆེ་ཕྲེང་བའི་རྣམ་པ་ཅན་དུ་གྱུར། འོ་དེ་བསམ་བྱ་དེ་ད་ནམ་རྒྱུན་ང་ཚོ་སྒོམ་ཡོད་པའི་ཁ་ཐུག་ལ་ཡང་འོ་ད་དེ་བསམ་བཏང་ཡ་དེ་རེད། ཁྲག་འཛག་པའི་མི་མགོའི་ཕྲེང་བའི་རྣམ་པ་ཅན་དུ་གྱུར་ཟེར་དེ་ཚབ་ལ་ཡ་འོ་ད་དེ་གས་འགྲོ་རྒྱུ་རེད་ཟེར་ནས་འོ་དེ་ད། ད་འདི་ནས་མ་ང་ཚོ་བཟླས་པ་འགོ་ཚུགས་པར་ད། ད་ཡང་གལ་ཆེ་ཤོས་གཅིག་གི་གཅིག་ཡོད་རེད་ཡང་། བསྐྱེད་རིམ་སྒོམ་བསྡད་པའི་ཁ་ཐུག་ལ་ཡ། གལ་ཆེ་ཤོས་གསུམ་པ་དེ་རེད། གསུམ་པ་བཟླས་པ་ཡིན་པ། དང་པོ་ཚོགས་ཞིང་སྤྱན་འདྲེན་དང་དེ་ལ་མཆོད་འབུལ་ཡ་དེ་བྱས། གཉིས་པ་དེ་སྐུ་གསུམ་ལམ་བྱེད་དེ་བྱས། ད་གསུམ་པ་དེ་བཟླས་པ་རེད། ད་བཟླས་པ་འགོ་ཚུགས་པ་རེད། ད་འདི་གལ་ཆེན་པོ་ཞེ་པོ་ཅིག་དང་བཟླས་པ་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་རེད། ང་སྔོན་མ་ཆུང་ཆུང་སྒང་ལ་ཡ་འདི་བཟླས་པ་དེ་ལ་ཞེ་པོ་ཅིག་ད་སྤྱིར་བཏང་ང་ཚོ་ཅིག་སྐྱོ་སྐྱོ་ད་ད་བྱས་དེ་ལ་ཞེ་པོ་ཅིག་དགའ་མེད། དཔེ་ཆ་ལྟ་ད་རྟགས་གསལ་གཏོང་ཡ་ད་ཅིག་སློབ་ཚན་སོགས་དེ་འདྲ་ལ་དགའ་པོ་ཞིག་རེད། ད་ཞེ་པོ་ཞིག་ད་དེའི་ཐལ་དྲགས་ཤག་ནོར་ཤག་བསམ་དུས་སུ་དེ་ཏག་ཏག་བསྡད་མི་འདུག་གཉིས་ཀ་ལོ་ལ་དགའ་གི་ཡོད་ས་རེད། སྐྱོར་ཡ་ལ་དགའ་ཞིང་ཡང་དཔེ་ཆ་ལྟ་ད་དོ་དཔེ་ཀློག་རྒྱག་ད་དོ་དགའ་གི་མེད་དེ་མ་རེད་པ། ཡང་དེ་ད་ལྟ་དེ་མ་རེད་པ། དེ་རྐྱང་རྐྱང་ཡིན་ཟེར། དེ་ཉི་མ་ཆུང་ཆུང་སྒང་ལ་ཁོ་ཡ་ཞ་རེ་ཛ་ས་ས་ཟེར་གི་བསྡད་རེད་པ། གཅིག་ཚུར་ལེན་དུས་དོ་གཞན་དག་དེ་དཔེ་དགའ་གི་དེ། ཧ་ཅང་ཐལ་དྲགས་མགྱོགས་ལེགས་ཅིག་ལྟོས་ཏེ། ད་དེ་ཆ་ཡག་པོ་ཏུ་ཆ་ཚང་མི་འདུག་ད་དེ་ཡང་དེ་གལ་ཆེན་པོར་མཐོང་དགོས་རེད་སེམས་ནང་ལ། བཟླས་པ་བྱེད་ཡ་དེ་སྐྱོར་ཡ་དཔེ་གལ་ཆེན་པོ་ཞིག་མཐོང་དགོས་རེད། ཁོ་ཡི་དམ་གྱི་ལྷའི་ཐུགས་རྒྱུད་བསྐུལ་ཡ་ཡིན་ཞེས་པ། ད་ནི་མ་བཟླས་པ་འགོ་ཚུགས་པ་རེད། བཟླས་པ་བྱ་བ་ནི་ཐུགས་ཀྱི་འདི། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཞེས་ནས་ཞི་ཁྲོ་དྲག་སྒྲུབ། ད་འདི་ཞེ་པོ་ཅིག་གསུངས་པ་རེད་ད། ཅང་ཞི་ཁྲོ་དྲག་སྒྲུབ་ཟེར་ལབ་དུས་ད་ཞི་བ་སྒྲུབ་ཡོང་དུས་ད་ཁྲོ་བོ་དེ་ཞར་ལ་སྒྲུབ་འགྲོ་ཡ། ཞི་བ་གཙོ་བོ་བྱས་ནས་སྒྲུབ་ཡོང་དུས་ད་ཁྲོ་བོ་ཞར་ལ་སྒྲུབ་འགྲོ། ཁྲོ་བོ་གཙོ་བོ་བྱས་ནས་སྒྲུབ་དུས་ད་ཞི་བ་ཞར་ལ་སྒྲུབ་འགྲོ་ཡ། གང་ལྟར་ཞི་ཁྲོ་དྲག་ནས་སྒྲུབ་ཡ། ཞི་བ་སྒྲུབ་ཡོང་དུས་ད་ཁྲོ་བོ་མ་སྒྲུབ་པའི་བཟོ་ད་ཁྲོ་བོ་སྒྲུབ་ཡོང་དུས་ད་ཞི་བ་མ་སྒྲུབ་པའི་བཟོ་ན་ཞི་བ་སྒྲུབ་ནས་ཁྲོ་བོ་ཟུར་དུ་སྒྲུབ་དགོས་པའི་བཟོ་ཁྱོན་ནས་ཡོད་མ་རེད་གསུངས་པ་རེད་ད། ད་འདི་ཞི་ཁྲོ་དྲག་སྒྲུབ་རེད། ད་འདི་རྒན་རྣམ་པ་ཚོ་དགོངས་པ་བཞེས་ཤོག་འདི་ང་ཚོ་དགའ་ཁོ་ཡ་གཅིག་ཕ་གི་རླུང་རྟ་གཅིག་རྒྱུག་བྱས་ད་ལྟའི་གནས་སྐབས་ལ་ཡང་གཅིག་དགའ་སྡུག་ཏུ་མ་སོང་ནས་ནས་ཧང་སང་ཡང་ག་དཔེ་བསམ་ག་མི་ཁྱབ་པ་ཞིག་རྒྱག་ཐུབ་པའི་ཅིག་ང་ཚོ་ད་ལྟ་བྱང་ཞི་ཁྲོ་དྲག་སྒྲུབ་དེ་ལ་དགའ་སྡུག་རྒྱབ་རེད། ཞི་ཁྲོ་དྲག་སྒྲུབ་དེ་ས་སྐྱ་ལ་ཡོད་མ་རེད། རྙིང་མ་ལ་ཡོད་མ་རེད། བཀའ་བརྒྱུད་ལ་ཡོད་མ་རེད། སྔགས་ནང་ནས་བྱས་ན་བྱ་རྒྱུད་ལ་ཡོད་མ་རེད། སྤྱོད་རྒྱུད་ལ་ཡོད་མ་རེད། རྣལ་འབྱོར་རྒྱུད་ལ་ཡོད་མ་རེད། རྣལ་འབྱོར་བླ་མེད་རྐྱང་རྐྱང་རེད། རྣལ་འབྱོར་བླ་མེད་ཀྱི་ནང་ནས་བྱས་ན་གསང་འདུས་ལ་ཡོད་མ་རེད། བདེ་མཆོག་ལ་ཡོད་མ་རེད། ཀྱེ་རྡོར་ལ་ཡོད་མ་རེད། དུས་འཁོར་ལ་ཡོད་མ་རེད། སུ་གང་ལ་ཡོད་མ་རེད། འཇིགས་བྱེད་ཀྱི་ནང་ནས་བྱས་ན་དམར་ནག་འཇིགས་གསུམ་ཞེས་འཇིགས་བྱེད་དམར་པོ་འཇིགས་བྱེད་ནག་པོ་གཤིན་རྗེ་གཤེད་དམར་གཤིན་རྗེ་གཤེད་ནག་པོ་གདོང་དྲུག་ས་འདྲ་དེ་ནས་ནི་འཇིགས་བྱེད་ལ་མ་གཏོགས་ཁྱོན་ནས་ཡོད་མ་རེད་ད། དེ་འགའ་གི་ནང་ལ་འདུག་ཡི་དམ་གཞན་སུ་གཅིག་ལ་མེད་དུ་གྱུར་གི་ད་དེ་འདྲ་གི་ཞི་ཁྲོ་དྲག་སྒྲུབ། དམ་འཛིན་ཞེ་པོ་ཅིག་ཡིན་ཞེས་བྱ་བ་ད་དེ་རེད། ཞི་བ་སྒྲུབ་དུས་ད་ཁྲོ་བོ་མཉམ་དུ་སྒྲུབ་འགྲོ། ཁྲོ་བོ་སྒྲུབ་དུས་ད་ཞི་བ་མཉམ་དུ་སྒྲུབ་འགྲོ། ཟུར་དུ་ཟུར་དུ་ཤུགས་བརྒྱབ་ནས་སྒྲུབ་དགོས་པ་སོགས་ཁྱོན་ནས་མེད་པ། ད་ཞི་ཁྲོ་དྲག་སྒྲུབ་དེ་ང་ཚོ་ག་རེ་བྱེད་སྲོལ་དུ་སྦྱང་ཡ་རེད། སྦྱང་དེ་ལ་རིགས་མང་པོ་ཞེ་པོ་ཅིག་ཡོང་གི་རེད། སྦྱང་དཔེར་ན་ང་ཚོ་ད་ལྟ་ཨ་ལེ་ཅིག་ཉུང་ཤོས་རེ་བརྩིས་པ་ནས་སྦྱང་རིགས་ལྔ། སྦྱང་རིགས་ལྔ་དེ་ཁ་སང་ང་ཚོ་མར་གྲངས་ཀ་རྒྱག་དུས་ད་ཁ་སང་ངས་སངས་རྒྱས་ཐམས་ཅད་སྤྱན་དྲངས། དེ་བཞིན་གཤེགས་པ་ཐམས་ཅད་སྤྱན་དྲངས། སངས་རྒྱས་ཐམས་ཅད་སྤྱན་དྲངས་ཟེར་ལབ་དུས་ད་སྦྱང་རིགས་ལྔ་སྤྱན་དྲངས་རྒྱུ་རེད། སྦྱང་རིགས་ལྔ་དེ་གཅིག་རྣམ་སྣང་སྦྱང་ཡག་དོན་གྲུབ་སྦྱང་ཡག་འོད་དཔག་མེད་སྦྱང་ཡག་རིན་འབྱུང་སྦྱང་ཡག་ཟེར་འདྲ་ཡོད་པ། དེ་འདྲའི་ཐོག་ནས་བཤད། སྐུ་མདོག་གི་ཆ་ནས་ང་ཚོ་ད་ལྟ་སྦྱང་དམར་པོ་སྦྱང་སེར་པོ་སྦྱང་ནག་པོ་སྦྱང་དཀར་པོ་ཟེར་འདྲ་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་འདྲའི་གི་ཐོག་ནས་ང་ཚོ་ཡོང་བསྡད་ཀྱི་ཡོད་རེད། ཁ་ཤས་འཆད་པ་ཁ་ཤས་རྩོད་པ་ཁ་ཤས་རྩོམ་པ། འོ་ད་དེ་འདྲའི་གི་འཆད་རྩོད་རྩོམ་གསུམ། འོ་ད་དེ་འདྲའི་གི་གཅིག་ཕ་གི་ཤེས་རབ་སྒྲུབ་ཡག་གི་ཐབས་ཤེས་ལ་ཡང་། དགོས་ཆོས་རེ་གཅིག་གི་སྟེང་ནས་སྦྱང་དེ་དང་དེ་ལྟ་བུ་ཞིག་ཤར་དུས་ཡང་གཅིག་བྱས་བྱས་སྦྱང་རིགས་ལྔ་བྱས་ནས་ང་ཚོ་གཅིག་ཡོང་བསྡད་ཀྱི་ཡོད་རེད་ད། ད་ལྟ་འདིའི་གཟུངས་སྔགས་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ང་ཚོ་ད་ལྟ་འདིའི་རྗེ་རིན་པོ་ཆེ་ག་རེ་བཞག་ཤོག་ཟེར་དུས་ཨ་ར་པ་ཙ་བཞག་ཤོག་རེད། ཡི་གེ་དྲུག་པ་དེ་ཨ་ར་པ་ཙ་ན་དྷཱིཿ་ཡི་གེ་དྲུག་ད་ཨོཾ་འདི་མགོ་ལ་ཡོད་པ་བྱས་ཨ་ར་པ་ཙ་ཡི་གེ་དྲུག་མ་དེ་རེད། གཟུངས་སྔགས་ཡི་གེ་དྲུག་མ་དེ་བཞག་ཤོག་རེད། དངོས་གནས་བཤད་ན་འདིའི་ཨོཾ་ཨོ་རྒྱན་དྷ་ན་མ་བྱས་ན་ཨོ་རྒྱན་དྷ་ན་མ་བཞག་ཤེས་ན་འགྲིག་གི་འདུག་ག་སྦྱང་དཀར་པོའི་གཟུགས། ཨ་ནི་སྦྱང་གཞན་དག་གི་གཟུངས་དེ་རེད་ཆོག་དཔེར་ན་སྦྱང་ནག་པོའི་གཟུགས་ཡོད་རེད། ག་རེ་བཞག་ན་འགྲིག་གི་འདུག་ག་ད་ཡིན་གཅིག་མིན་གཅིག་གི་ཞི་ཁྲོ་དྲག་སྒྲུབ་དེ་བྱས་ཡིན་པའི་ཁ་ཐུག་ལ་ཡ་ཡིན་གཅིག་མིན་གཅིག་གི་ཞི་བ་དེ་སྒྲུབ་འདོད་ད། འདི་ཨ་ར་པ་ཙ་སྒྲུབ་དགོས། བྱང་ཨ་ར་པ་ཙ་དེ་བྱང་དམར་སེར་ལ་ཟེར་གྱི་ཡོད་རེད། བྱང་དམར་སེར་དེ་བྱང་ཡོངས་རྫོགས་ཐམས་ཅད་ལ་གང་གི་སྤྲུལ་གཞི་དེ་རེད། བྱང་ཨ་ར་པ་ཙ་དེ་བྱང་གང་གའི་ཡོངས་རྫོགས་ལ་གང་གི་སྤྲུལ་གཞི་དེ་རེད་ད། ཁོ་རང་ཚོ་སྤྱི་ལ་ཁྱབ་ཏུ་འཇུག་གི་སྤྱི་ཁྱབ་ཀྱི་ཚིག་ཅིག་དེ་ང་ཚོ་སྤྱིའི་ཟུར་དེ་བྱང་ཨ་ར་པ་ཙ་དེ་བྱས། དེ་ལ་མར་བྱེ་བྲག་གི་ཟུར་ཞིག་མར་ཕྱེ་འདུག་ཨ་ནི་བྱང་དཀར་པོ་བྱང་ནག་པོ། ཨ་ནི་སེར་པོ་འདྲ་མི་འདྲ་ཡོང་ཆོག་གི་རེད་པ། ཡིན་རེད། ད་ཨ་ར་པ་ཙ་དེ་བྱང་ཡོངས་རྫོགས་ལ་གང་གི་རྒྱལ་པོ་ལྟ་བུ་དེ་ཡིན། དེ་སོང་རྗེ་རིན་པོ་ཆེ་གིས་འདི་བྱང་གི་གཟུངས་མང་པོ་ཡོད་པའི་ནང་ནས་ག་རེ་སྒྲུབ་པ་ཟེར་དུས་ཨ་ར་པ་ཙ་དེ་སྒྲུབ་སོང་། ཨ་ར་པ་ཙ་ཚུར་སྒྲུབ་བྱས་ད་ཨ་ར་པ་ཙ་དེ་ཞི་སྒྲུབ་དྲག་སྒྲུབ་བྱས། ད་དུ་ཕྱིན་སྒྲུབ་སྟངས་དེ་ད་དེ་རེད། ད་འདིར་ད། ད་བྱང་དམར་སེར་དེ་འདུག་སེ་བྱས་ནས་རལ་གྲི་བྱས། འདིའི་པདྨའི་རྩ་བྱས་བྱས་པདྨའི་རྩ་དེ་འདུག་སེ་ཕར་འཁྱུད་བྱས། དེ་སྒང་ལ་ཡང་བརྒྱད་སྟོང་པའི་གླེགས་བམ། ད་ནམ་རྒྱུན་ང་ཚོ་བརྒྱད་སྟོང་པའི་གླེགས་བམ་ཟེར་གྱི་ཡོད་རེད། ད་སོ་སོ་ག་རེ་བཞག་ནའི་འགྲིག་རེད། སོ་སོ་དབུ་མ་ལྟ་བའི་ཁ་ཐུག་ལ་ནི་དབུ་མའི་གླེགས་བམ་དེ་བྱས། གསང་འདུས་པ་ལྟ་གི་ཡོད་ན་གསང་འདུས་པའི་གླེགས་བམ་དེ་བྱས། བདེ་མཆོག་ལྟ་གི་ཡོད་ན་བདེ་མཆོག་གི་གླེགས་བམ་བྱས། སྔགས་རིམ་ཆེན་མོ་ནི་སྔགས་རིམ་ཆེན་མོ་བྱས། རིག་སྔགས་གསལ་སྒྲོན་ནི་རིག་སྔགས་གསལ་སྒྲོན་གྱི་གླེགས་བམ་བྱས། སོ་སོ་ག་རེ་ལྟ་གི་ཡོད་ན་དེའི་གླེགས་བམ་དབུ་མའི་གཞུང་ག་རེ་ལས་འོ་ནི་ཅི་ལ་ཕར་མོས་ཤིང་འགྲིག་རེད། གླེགས་བམ་ཁ་ཐུག་ལག་པར་ཡོད་མ་རེད། པདྨའི་རྩ་བ་ཡུ་བ་འདུག་སེ་ཉར་བྱས་འདི་ནས་ཕར་འཁྱུད་བྱས་འདུག་བྱས་ནས་པདྨ་རྡོག་རྡོག་བྱས་བྱས་དེ་སྒང་ལ་ཡང་གླེགས་བམ་དུ་ཡོང་བསྡད་ཀྱི་ཡོད་རེད་པ། ཉི་མ་ང་ཚོ་པ་གཅིག་གི་མཚམས་ལ་བསྡད་པ་དེ་སྒོམ་སྟངས་ཁྱོན་ནས་མ་བྱུང་བ་རེད། སྒོམ་ན་ཏོག་ཙམ་ཕན་མཁན་གྱི་བཟོ་འདྲ། ངེས་ཤེས་རེད་དེ་ཚོ་གང་ག་ལ་ཏོག་ཙམ་ཅིག་དར་འགྲོ་མཁན་གྱི་བཟོ་རེད། སོ་སོས་བལྟས་དུས་དེ་ཨོ་ཏོག་ཙམ་དྲག་ཤེས་ཤེས་བཟོ་འདྲ་ཅིག་དཔེར་ན་ང་ཚོ་འདིར་ཡོང་བསྡད་ཀྱི་འདུག་གོ། ཅིག་དང་པོ་དུ་རིག་པ་འོ་ཟེར་ཞིག་ལྟ་སྐྱིད་པོ་ཞིག་བར་སྐབས་ཅིག་ལ་ཡ་བྱང་དཀོན་མཆོག་གི་གསུང་འདྲ་ད་དུ་བ་འདི་འདྲེ་མོ་རེད། ག་འདི་དུ་བ་རེད་དུ་བ་དམ་བཅའ་ཡ་ཤ་མ་ཤ་འདྲ་བྱེད་བསྡད་པའི་ཁ་ཐུག་ལ་ཡ། ལྟ་ས་བཏང་གི་རེད་བ། ལྟ་ས་ལྟ་དུས་ད་ད་དེ་ག་བ་བཙུགས་སོང་བསམ་བསམ་ཅིག་དྲན་རྒྱུ་བསམ་རྒྱུ་ཁྱོན་ནས་མེད་འགྲོ་ཅིག་དེ་ག་བ་བཙུགས་སོང་དེ་ད་ལོ་ས་ཅིག་ག་བ་རེད་གོ་ད་དེ། ད་དབུ་མ་ལྟ་བ་ཡིན་ན་ལ་དེ་འདྲ་ཅིག་ད་དུང་ལྟ་ས་གཏོང་སྙིང་གི་གཏམ་མིན་ན་ད་དཔེར་ན། ཞོ་གཉིས་བསམ་བློ་གཏོང་སྟངས་ཡོད་རེད་པ་ད། ཁོ་དམ་བཅའ་ངོ་དེ་བལྟས་པ་ནི་ལྟོས་དེ་ག་བ་བཙུགས་སོང་ག་རེ་ལབ་དགོས་འདུག་ནི་ཕི་ནི་ཚོ་ལྟ་ས་བཏང་དུས་དེ་ཞུ་བ་བཏང་མི་འགྲོ་ལབ་དགོས་རེད་ག་རེ། ཅིག་ལྷང་ལྷང་ལྷང་དྲན་ཡ་ཅིག་ཡོད་རེད་པ། ལྟ་ས་བཏང་སྙིང་ངོ་ནས་ཆགས་སོང་ཕི་གི་དམ་བཅའ་བཏང་མ་འགྲོ་སོང་འོ་ད་དེ་ལབ་དགོས་རེད། ད་དེ་ཁྱོན་ནས་འགྲོ་ས་ཡོད་མ་རེད། ད་མི་རེད་ཟེར་ས་གོ་བ་ཡོད་རེད། དེ་འདུག་བཏང་གི་མ་རེད་བསམ་ས་རེད་ཅིག་ཅིག་དྲན་ཡ་ཅིག་དེ་དྲན་རྒྱུ་བསམ་ཁྱོན་ནས་མེད་འགྲོ་ཅིག་ད་ཁ་ཤས་ད་ལྟ་ཡག་པོ་ཞེ་པོ་ཅིག་གཏོང་། དམ་བཅའ་དེ་འདྲའི་ཚོགས་དེ་འདྲའི་བྱས་བསྡད་པའི་ཁ་ཐུག་ཐུག་ལ་ཁ་ཤས་དཔེ་ཞེ་པོ་ཅིག་དྲན་ངེས། ཨ་ནི་ཁོ་ཞེ་པོ་ཅིག་དྲན་གྱི་ཡོད་ཙང་། དམ་བཅའ་སོ་སོ་མ་རེད། དཔེར་ན་དམ་བཅའ་འདིའི་བྱང་དང་བསོད་ནམས་པ་རེ་སོགས་བསྡད་ཤོག་ང་འདི་རྒྱབ་ལོག་ཏུ་ཕ་གི་ཟུར་ལྟ་རུ་ཕི་ནས་ཚོས་ཤོག་ཟེར་ལབ་ནས་དེ་མ་རེད་ཅེ་ཅེ་རེད་མ་མ་རེད་ཟེར་ན་རྒྱབ་ཅིག་དྲན་གྱི་ཡོད་རེད་པ། ཁ་ཅིག་ནི་རྫོགས་པའི་རེད། འོ་ད་རྫོགས་སངས་རྒྱས་རང་རེད། ག་གེ་ཅིག་ད་ག་ལ་གི་ཏོག་སི་གོ་བཏང་སོ་སི་ཅི་ཤིང་ཤ་མི་ཤིང་ཡི་གེ་ཅིག་ལ་གུས་ཏེ་ཤ་སི་ད་འདི་སྡུག་རྟགས་ཡིན་ས་རེད། མ་དྲན་ཙང་དཔེ་ཆ་ག་གི་ག་ཐུག་ག་ཐུག་རུ་ཁྱོན་ནས་མ་དྲན་ཙང་ལབ་ཡ་ཁྱོན་རང་ར་ཅིག་ཡོད་མ་རེད། ཡང་ལབ་ཡ་མེད། དཔེ་ཆ་ངེས་པོ་མེད་དོན་དག་མ་ཤེས་བྱས། ཡང་ང་ཉམ་ཆུང་ཡིན་དོན་དག་བྱས། ད་ཀླད་ཀོར་མེད་དོན་དག་བྱས། ཀླད་ཀོར་ཡོད་པ་དེ་ཤེས་དགོས་རེད་པ། འགོ་ཚུགས་དགོས་རེད། བུ་ཡ་ཁ་གྲག་དུས་ཁོ་སྤོབས་པ་འགྱོ་དེ་གི་དྲག་སྤོབས་པ་མེད་ཙང་ཁ་གྲག་རག་གི་ཡོད་མ་རེད། འོ་དེ་འདྲ་ཆགས་བསྡད་ཀྱི་འདུག་དེ་རིག་པ་ད་ད་ལྟ་ང་ཚོ་རྒན་དབང་ཆེན་ལགས་ཞེ་པོ་ཅིག་ཡོད་ས་རེད། ད་དཔེ་ཆ་ཁྲིད་སྟངས་དང་དོགས་པ་བལྟས། དཔེ་ཁྲིད་མང་ཤོས་སུ་རྟགས་གསལ་མ་བཏང་དུས་ད་རྟགས་གསལ་འགྲིག་ཤག་ལས་བཟོ་དེ་ཁྱོན་ནས་བཏང་གི་མི་འདུག་ནམ་རྒྱུན་སྤྱི་ཚོགས་ཀྱི་ཐོག་ནས་སྒྲིག་གཞི་ཡོད་ཕྱག་ཆེན་གྱི་རྟགས་གསལ་ཤོར་བ། ང་ཚོ་སྒོར་གཞས་རྒྱབ་ནས་ལོ་ལྟར་བཞིན་ཉི་མ་མི་ཐོག་ཉི་མ་ནས་ཅི་ད་ལྟ་བར་དུ་ཅིག་རྒྱབ་རྒྱུ་ཡ་ཤོར་བ། ང་ཚོ་དེ་ག་ཙམ་ཚོ་དེ་ཕྱོགས་སུ་གས་མི་འདུག་ག་ད་རྒན་དབང་ཆེན་ལགས་རྟགས་གསལ་དེ་ཁྱོན་ནས་མི་རྟགས་གསལ་གསར་པ་རྐྱང་རྐྱང་རེད། ཡིན་ནའི་ལ་ནི་དམ་བཅའ་ལན་འདྲ་མ་འདྲ་ག་ཅིག་བཞིན་རྒན་རིན་པོ་ཆེ་གིས་ཡ་ཡ་ཁྱོད་འདི་ལབ་སོང་ང་། ཁྱོད་འདི་ལབ་ནི་འདི་ཡོད་རེད་ཞེས་བྱས། ཁོ་ལབ་ཤེས་ཡོད་དེ་ཕན་ཐོགས་པོ། ཁ་ཤས་མང་པོ་ཤོག་ཅིག་ལབ་ཡ་ཡོད་པ་གང་ཅི་ཕན་ཐོགས་པོ་ཁྱོན་ནས་མེད་འགྲོ་ཤོར་ཡང་། བཙུན་ཡག་རེད། ད་དེ་ཁ་བཙུམ་ན་ཡག་ག་སང་སར་ཞིག་དེ་རྗེ་བཙུན་འཇམ་དབྱངས་དེ་མ་དེ་དེ་ཤེས་བྱེད་རེད། ཤེས་རབ་ཆེན་སྐྱོ་དེ་རེད། ཕན་ཁྱོན་ནས་མ་ཐོགས། ད་དོ་དེ་ང་བསམ་བཏང་དགོས་ཟེར། སུ་སུ་སུ་ལ་དེ་བསམ་གཏོང་ད་ད་དེ་ཆ་ང་དེ་སྐྱོ་རེ་བྱེད་དེ་བསམ་རེད། དེ་དེ་ང་ཚོ་དགོངས་པ་བཞེས་དགོས། འདི་ཅང་དེ་དེ་སྒོམ་ཐུབ་རེ་བྱས་ན་ང་ཚོ་དཔེ་ཆ་ལ་གལ་ཆེན་པོ་ཞེ་པོ་ཅིག་རེད་པ། ཨ་ནི་དབང་ཆེན་པོ་དེ་ནི་གནང་དུས་མི་ལོ་གཅིག་འདིའི་རིན་པོ་ཆེ་གི་སྐྱབས་སུ་མཆི། དབང་ཆེན་པོ་དེ་ནི་གནང་དུས་མི་སྐྱབས་རྗེ་རིན་པོ་ཆེ་གི་ཕྱག་སྲོལ་དེ་རེད། ང་ཚོ་དཔེ་ཆ་ལ་དམིགས་བསལ་ཞེ་པོ་སྤྲད་སོང་བ། འཇམ་དཔལ་མཚན་བརྗོད་སྐྱོར་ནས་བྲིས་པ་ཟེར་ནས། ད་འཇམ་དཔལ་མཚན་སྐྱོར་ཞོར་སུ་དཔེ་ཆ་ད་ལྟ་རིག་པ་ཡག་པོ་རེད་ཅེས། ད་རྗེ་བཙུན་འཇམ་དབྱངས་ལ་ལྟོས། ད་རྗེ་བཙུན་འཇམ་དབྱངས་ལ་སྒོམ་མགུར་མོ་གི་གཉིས་ཁྱོན་ནས་འཁོར་ཡོད་མ་རེད། བ་འགྲོ་ཉིན་ནས་རྒྱལ་བ་ཀུན་གྱི་ཡབ་རེད། རྒྱལ་བ་ཀུན་གྱི་སྲས་རེད། གལ་སྲིད་ལབ་སོང་ངོ་། རྗེ་བཙུན་འཇམ་དབྱངས་ལ་དཔེ་བསྟན་གྱི་མེད། རྗེ་བཙུན་འཇམ་དབྱངས་མགོ་ཐུག་གི་མེད། ང་རེ་གོ་མེད། ཁྱོན་ནས་འཁོར་དེ་སྔ་ཡང་བྱུང་བ་མ་ལ། ཕྱིས་འབྱུང་ལས་ཁྱོན་ནས་བསྟན་པ་གསར་པ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་མེད་པ་ཅིག་ལེན་ཉིན་ནི་ལས། འཇམ་དབྱངས་ལ་རེ་མོ་གི་གཉིས་སུ་ནས་ཡོང་གི་མ་རེད་ད། དེ་དུས་རྒྱལ་བའི་མཛད་པ་ཀུན་གྱི་ཁུར་བསྣམས་ནས་ཕྱིན་ནས་ད་ཡོང་གི་རེད་པ། དེ་གི་རེད་པ། དེ་དེ་ཡིས་སྒོམ་གྱི་ནི་ཡག་པོ་ཡོད་ས་རེད། དེ་ཡིས་སྒོམ་གྱི་ནི་ཡག་པོ་ཡོད་ས་རེད། རྒན་རིན་པོ་ཆེ་ཉི་མ་འདི། རྒན་པོ་ཚོ་ལ་ཡ་བྱང་དཀར་པོའི་དེ་འདྲའི་མཚམས་དེ་འདྲའི་བསྡད་དེ་འདྲ་བྱས་བྱས་ཨ་ནི་གཞུག་གུ་མ་ཆོས་རའི་ནང་དུ་ཚོ་གང་ག་ལ་ཡ། རྟགས་གསལ་ཡིན་ནའི་འདྲ་ལན་ཡིན་ནའི་འདྲ་ད་གྲར་ཕྱིན་ཤག་ཟེར་ནས་མངོན་གསལ་དོད་པོའི་གྲར་ཕྱིན་ཤག་ཟེར་ནས་དགོངས་པ་བསྐུར་ནས་ལབ་ཡག་འདྲ་བྱུང་སོང་ཟེར་ནས་རྒན་རིན་པོ་ཆེ་གསུང་གི་འདུག་ག་རྒན་རིན་པོ་ཆེ་གི་ཞལ་དྲོ་མ་རང་ནས་གསུང་གི་འདུག་ག་དེ་ཏོག་ཙམ་ཁྱད་པར་འདུག་ང་ཚོ་རྒན་རིན་པོ་ཆེ་སྐུ་མདུན་ལ་ཡ་བྱང་དཀར་པོའི་རྗེས་གནང་ཞུས་པ་རྒན་རིན་པོ་ཆེ་གིས་གནང་བ་རེད། མཚམས་རེ་བྱས་ཐོག་དེ་དེ་གཏད་ཁ་ཞིག་རེད། ད་དེ་ཚོ་ཏོག་ཙམ་བསམ་བཏང་ཤེས་ན་ཡག་པོ་ཡོད་ས་རེད། རྒན་རིན་པོ་ཆེ་ད་ཞེ་པོ་ཅིག་ཕན་གསུང་གི་འདུག་ག་ཕན་པ་ཙམ་དུ་མ་སོ་སོས་བལྟས་སྡོད་དུས་ཏོག་ཙམ་ཕན་སྙིང་སུ་འདུག་ཨ་ནི་མི་གཞན་དག་དང་ཆོས་རའི་ནང་གང་ག་མངོན་གསལ་དོད་པོ་བྱས་ནས་སྐུ་ལ་རིན་པོ་གྲར་ཕྱིན་ཤག་བྱས་ནས་གང་ག་ལབ་ཡག་ཆགས་སོང་། ད་ལྟའི་ང་ཚོའི་དཔེ་ཆའི་ཤེས་ཚད་ཤོར་བ་དེ་ཡོད་ཁྱོན་ནས་ཉོབ་གི་མ་རེད། ད་དེ་ཡང་དེ་ཕན་མ་ཐོགས་པ་དེ་ནས་ཁྱོན་ནས་མ་རེད་ད། དེ་ཡོད་པའི་སྟེང་ནས་ཡག་ཏུ་གྱུར་པ། ཡོད་པའི་སྟེང་ནས་ཡག་ད་འདྲ་ཡིན་ད། ད་གིན་ང་ཚོ་ཡི་གེ་ག་བ་སྐྱེས་འདུག་ཟེར་ལབ་དུས་ད་ད་གིན་ང་ཚོ་གཙོ་གཙོ་དེ་རང་ཉིད་དམ་ཚིག་སེམས་དཔའ་སུ་ལ་སྐྱེས་འདུག་ཟེར་དུས། རྡོ་རྗེ་འཇིགས་བྱེད་ལ་བསྐྱེད་དུས་པ། སྤྲུལ་སྐུ་ལམ་ཁྱེར་དེ་ངོས་འཛིན་བྱེད་ཐུབ་པ་ཁ་ཐུག་ལ་ཡ། རྡོ་རྗེ་འཇིགས་བྱེད་ལ་བསྐྱེད་པ་རེད། རང་ཉིད་རྡོ་རྗེ་འཇིགས་བྱེད་ལ་བསྐྱེད། དེའི་ཐུགས་ཀ་དེ་ལ་ཡ། ག་རེ་གསལ་བཏབ་ཞུས་སོང་ཙང་འཇམ་དཔལ་གཞོན་ནུར་གྱུར་པ་སྐུ་མདོག་སེར་པོ་ཞིག་གསལ་བཏབ་ཞུས་པ། འཇམ་དཔལ་གཞོན་ནུར་གྱུར་པའི་ཐུགས་ཀ་དེ་ལ་ཡ། ཏིང་ངེ་འཛིན་སེམས་དཔའ་ཧཱུྃ་མི་སྔོན་པོ་ཆེ་ན་ཁ་སང་ང་ཚོ་ག་རེ་འབད་སོང་ད་སེམས་དཔའ་སུམ་བརྩེགས། ད་དེ་ལ་རགས་པ་ཕྲ་མོ་ཤིན་ཏུ་ཕྲ་བ་བྱས་ནས་གསུམ་ཡོད་རེད། སེམས་དཔའ་ལ་ད་ག་ནང་བཞིན་ཡོད་རེད་ཅེས་བྱས་ནས་ང་ཚོ་གསུམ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 ་བྱས་བྱས། སྐུ་མ་གང་དེ་རྡོ་རྗེ་འཇིགས་བྱེད་བྱས། དཔའ་བོ་གཅིག་པ་བྱས་འཇིགས་བྱེད་ཞལ་གཅིག་ཕྱག་གཉིས་བྱས་འདི་འདྲ་ཅིག་ལ་བསྐྱེད། ད་འདིའི་ཐུགས་ཀ་ལ་ཡ། འཇམ་དཔལ་གཞོན་ནུར་གྱུར་པ་ཞིག་སེར་པོ་ཞིག་དེ་འདྲ་ཅིག་ང་ཚོས་གསལ་བཏབ་ཤོག་རེད་པ། འཇམ་དཔལ་གཞོན་ནུར་གྱུར་པ། སྐུ་མདོག་སེར་པོ་ཞིག་གསལ་བཏབ་ཤོག་རེད། འཇམ་དཔལ་གཞོན་ནུར་གྱུར་པ་སྐུ་མདོག་སེར་པོ་དེ་ཐུགས་ཀ་ལ་ཡ་ཏིང་ངེ་འཛིན་སེམས་དཔའ་ཧཱུྃ་མི་སྔོན་པོ་ཞིག་གསལ། ད་ད་ལྟ་ང་ཚོ་ཨ་ལས་འོ་དེ་འདྲའི་ཅིག་བསྐྱེད་བྱས་བསྡད་ཤོག་ད། དེའི་མུ་དེ་ནས་ཕྱི་ལོགས་ཀྱི་རྡོ་རྗེ་འཇིགས་བྱེད་དེ་ལ་འགྱུར་བ་ཁྱོན་ནས་མ་བཏང་བ་ཞིག་རང་ཆགས་ད་ག་བཞག་འདི་འགྱུར་བ་ཁྱོན་ནས་བཏང་ཉན་གྱི་མ་རེད། ཁ་སང་ང་ཚོ་ཡི་དམ་གྱི་ལྷའི་ང་རྒྱལ་དང་གསལ་སྣང་དང་དེ་འདྲ་ཞིག་ལ་ཡོང་དུས་དུ་འགྱུར་བ་ཁྱོན་ནས་མ་བཏང་བ་བྱས། དེ་ནས་སྙིང་ག་ལ་ཡང་གསལ་བཏབ་དུས་ཀྱི་ཡེ་ཤེས་སེམས་དཔའ། དམ་ཚིག་སེམས་དཔའ་དེ་ང་རང་བྱས། ཡེ་ཤེས་སེམས་དཔའ་དེ་འཇམ་དཔལ་གཞོན་ནུར་གྱུར་པ་དེ་བྱས། ཏིང་ངེ་འཛིན་སེམས་དཔའ་དེ་ཧཱུྃ་མི་སྔོན་པོ་ཞིག་བྱས། ཁ་སང་ང་ཚོ་སེམས་དཔའ་གསུམ་དུ་གསལ་བཏབ་རེད། ད་འཇམ་དཔལ་གཞོན་ནུར་གྱུར་པ་དེ་ལ་ལས་ཁ་ཁའི་བཟོ་ལྟ་ཁྱོན་ནས་མ་བཟོས་པ་བྱས། རང་ཆགས་ད་ག་བཞག་ཕྱག་གཡས་འདུག་སེ་གླེགས་བམ་གྱི་པདྨའི་རྩ་བ་བསྣམས། གཡས་པས་འདུག་སེ་གཅིག་རལ་གྲི་ཕྱག་སྟོན་རྒྱུ་གཅིག་བྱས་བྱས་འདུག་སེ་རང་ཆགས་ད་ག་བྱས། རལ་གྲི་དེ་མེ་སྟག་ཏིག་འཇུག་སུ་གཅིག་བྱས། ད་འཇམ་དཔལ་གཞོན་ནུར་གྱུར་པ་དེའི་ཐུགས་ཀ་ལ་ཡང་ཏིང་ངེ་འཛིན་སེམས་དཔའ་ཧཱུྃ་མི་སྔོན་པོ་བྱས་པ། འོ་ད་དེ་རེད། ད་དེ་ལ་ང་ཚོ་འགྱུར་ལྡོག་དེ་གཏང་རྒྱུ་རེད། ཏིང་ངེ་འཛིན་སེམས་དཔའ་ཧཱུྃ་མི་སྔོན་པོ་དེ་ཁ་སང་ཉིན་ལ་ང་ཚོ་ག་གང་བསམ་སྟངས་ཤོད་ཟེར་དུས། ཉི་སྟེང་སྒང་ལ་རེད། ཉི་མའི་སྟེང་སྒང་ལ། ད་ཚུར་ཟླ་སྟེང་སྒང་ལ་ཚུར་བཟོས། ད་ད་ལྟ་ང་ཚོ་ལྷ་བྲིས་པ་དེ་ཚོ། ད་ལྷ་བྲིས་པ་དེ་ཆ་བཞག་ཞེ་དྲག་ཅང་མི་འདུག་ཁ་ཤས་ཀྱིས་ཟླ་སྟེང་འདུག་ཁ་ཤས་ཀྱིས་པདྨའི་སྒང་ལ་ཁ་ཐུག་བྲིས་བཞག་ཅང་། ད་ལྷ་བྲིས་པ་དེ་དཔེ་ཆ་ཤེས་ཀྱི་ཡོད་མ་རེད། ལྷ་བྲིས་པའི་དགེ་རྒན་གྱིས་དཔེ་ཤེས་ངོ་ད་དོ་བ་དེ་ཆ་བཞག་ཞེ་པོ་དེ་ཡོད་མ་རེད་པ་ད། གཙོ་བོ་ང་ཚོའི་དཔེ་ཆ་ཆ་བཞག་རེད་པ། ད་བྲིས་རྗེས་ལ་དེ་འདྲ་དེ་འདྲ་ཡོང་གི་རེད་པ། ཏིང་ངེ་འཛིན་སེམས་དཔའ་ཧཱུྃ་མི་སྔོན་པོ་བྱས་པ། ཏིང་ངེ་འཛིན་སེམས་དཔའ་ཧཱུྃ་མི་སྔོན་པོ་དེ་རིམ་པས་ཤེས་ནས་ཅིག་ད་ཕར་བསྒྱུར་བྱས། འོག་གི་ཉི་སྟེང་དེ་ཚུར་ཟླ་སྟེང་ལ་ཚུར་བསྒྱུར། ཟླ་སྟེང་གི་སྟེང་དུ་ཡོད་དུ་ཡོད་ཀྱི་ཏིང་ངེ་འཛིན་སེམས་དཔའ་ཧཱུྃ་མི་སྔོན་པོ་དེ་རལ་གྲི་ཅིག་ལ་བསྒྱུར་རྒྱུ་རེད། ད་རལ་གྲི་དེ་ཁ་སང་ང་ཚོ་ག་རེ་ཟེར་སོང་། འོག་གི་རྩིབས་བཞི་དེ་ང་ཚོ་ད་ལྟ་རྡོ་རྗེ་མཆེད་པ་བྱས། རྡོ་རྗེ་མཆེད་པ་ཟེར་ནས་འདི་ནས་མར་ཡོད་དུ་ཡོད་རེད། དེ་ཡང་མེད་པ་བྱས། ད་འདི་ནས་ཕར་བཅག་ཤོག་ཟེར་རེད་པ། འདིའི་ལག་པ་འཐམ་ས་ཐུག་ས་མ་ཁ་ཐུག་བྱས་ནས་ཡོད་པ་བྱས། ད་འདི་དེ་ཀུན་འདི་ནས་ལས་ད་ག་རང་བྲིས་ཤག་འཐམ་དུས་དང་འདི་འདུག་མཐོང་དུས་ཡ་ཞིག་ཕྱི་ལོགས་ཕི་གེ། འདི་ནས་ཡང་ཁ་ཐུག་བྱས། ཨ་ནི་རལ་གྲི་རང་གི་རྩིབས་བཞི་དེ་ཚོས་གཞི་དེ་སྔོ་སྐྱ་རེད། སྔོན་པོ་སྔོ་ནག་སྔོ་རྐྱང་མ་རེད། སྔོ་ནག་ཡང་མ་རེད། སྔོན་པོ་ཡིན་པ་གང་ཞིག་ད་ང་ཚོ་ནམ་རྒྱུན་ལྕགས་ཀྱི་རྡོ་ཁ་ཅིག་གྲི་དེ་འདྲ་མང་ཆེ་ཅིག་སྔོ་སྐྱ་ལོག་ཏུ་ཞིག་འདུག་ལྕགས་མདོག་ཡང་ནག་པོ་ལ་ལྕགས་མདོག་རེད་ཟེར་གྱི་ཡོད་རེད་ད། ད་སྔོ་སྐྱ་ཞིག་བསམ་བློ་བཏང་། ཨ་ནི་རལ་གྲི་ཞིག་ཏིང་ངེ་འཛིན་སེམས་དཔའ་ཧཱུྃ་མི་སྔོན་པོ་དེ་རལ་གྲི་ཅིག་བསམ་བཏང་རྒྱུ་རེད། རལ་གྲི་འདུག་སེ་སྔོ་ཉི་མ་ཞིག་རེད་ད། སྔོ་དེ་རྒྱབ་མདུན་ཞིག་བསྟན་བསྡད་རྒྱུ་ཅིག་ཨེ་འདྲས་སེ་མ་རེད་ད། ད་ད་ལྟ་ང་ཚོ་བྲིས་རྗེས་ལ་ཡང་། ཁོ་ད་འདུག་སེ་བྲིས་ཤེས་ཀྱི་མེད་མི་འགྲོ། གང་ག་འདུག་སེ་ལེ་ལེ་བྱས་བྲིས་འདུག་སྔོ་འདུག་སེ་བསྟན་ཤོག་རྒྱབ་མདུན་ཞིག་བསྟན་ཤོག་མདུན་ཅིག་ད་དེ་ལས་སྔོ་ཡོད་པ་བྱས། སྔོ་སེ་རྣོ་ཟེར་གྱི་རེད་པ། དེ་ལས་རྣོ་ཡོད་པ་བྱས། ཨ་ནི་འདིའི་འོག་དེ་ཆང་ཟུག་ཡོད་པ་བྱས། རལ་གྲི་རིང་པོ་ཞིག་ཕལ་ཆེར་ང་ཚོ་ཐུག་རྩིས་ཡིན་དུས་ཏོ། ཁྲུ་གང་ཙམ་ཞིག་བསམ་བཏང་ཤེས་རེད། འགྲིག་གི་མི་འགྲོ་དེ་འདྲ་ཅིག་ལ། དེ་བྱས་ན། ཡེ་ཤེས་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་དེ་ཚོ་གང་ག་ཡང་སྐུ་གཟུགས་ཆེན་པོ་བསམ་བཏང་དགོས་ཤེས་སོང་། ད་འདྲ་ཅིག་བསམ་བཏང་རྒྱུ་རེད། འདྲ་ཅིག་སྒོམ་བྱས། ཨ་ནི་སྔོན་ལ་རལ་གྲི་ཅིག་སྒོམ་བྱས། ད་བྱང་དགོན་པའི་ཁ་ཐུག་ལ་དེ་འདྲ་ཅིག་མ་རེད་པས། རལ་གྲི་ཅིག་སྒོམ། དེ་ག་ལ་བྱང་དགོན་པའི་ཨོཾ་ཨོ་རྒྱན་དྷ་ན་མ་ཟེར་ནས། ངག་གོ་གོ་ས་རྒྱུ་རེད། ཨ་ནི་ཨོཾ་ཨོ་རྒྱན་དྷ་ན་མ་སྐོར་རྒྱབ་བྱས། ཨ་ནི་དེའི་ཤེས་རབ་དེ་ད་བྱང་དགོན་པ་དེ་འདྲ་ཅིག་རེད་པ། ད་གཅིག་པ་གཅིག་པ་ཞིག་རེད་བྱང་གོ། ད་ང་ཚོ་ཨ་ལེ་དེ་ཨ་རི་པ་ཙི་ལབ་ཀྱིན་ད་བྱང་ཨ་རི་པ་ཙི་ལབ་ཤ་ནི་ཏག་ཏག་ཞིག་འདུག་སྒྲུབ་སྟངས་མང་པོ་ཡོད་རེད། མང་པོ་ཞེ་པོ་བྱང་ཆོས་སྐོར་ནང་ལ་མང་པོ་ཞེ་པོ་ཡོད་རེད། ད་ནང་ད་ལྟ་ང་ཚོ་དེ་རྗེ་རིན་པོ་ཆེ་གི་པོ་ཅི་ཁ་ཐུག་ལ་ཨ་རི་པ་ཙི་དེ་སྒྲུབ་གཞི་བྱས་ནས་གཙོ་བོ་བྱས་ནས་ཁྱེར་ཙང་། ད་ང་ཚོ་ད་ག་ནས་གཞི་བྱས་ནས་ཕར་ཕྱིན་བཞག་ན། ད་རལ་གྲི་བསམ་བཏང་རྒྱུ་ད། འཇམ་དཔལ་གཞོན་ནུར་གྱུར་པ་དེ་ཐུགས་ཀ་ལ་རེད་ད། འཇམ་དཔལ་གཞོན་ནུར་གྱུར་པ་ང་ཚོའི་རྡོ་རྗེ་འཇིགས་བྱེད་ཀྱི་ཐུགས་ཀ་ལ་འཇམ་དཔལ་གཞོན་ནུར་གྱུར་པ་ཟེར་ད། འཇམ་དཔལ་གཞོན་ནུར་གྱུར་པ་དེ་ཐུགས་ཀ་ལ་རེད་ད། རལ་གྲི་ཡར་གྱེན་འགྲེང་ཅིག་ཡར་ལངས་བསྡད་པ་ཞིག་བསམ་བློ་བཏང་། སྔོ་ཉིད་སྔོ་འདུག་སེ་རྒྱབ་མདུན་བྱས་ནས་ཡོད་དུ་ཅིག་འདྲེས་སུ་མེད་པ་བྱས། འདྲེས་སུ་པ། སྔོ་གཅིག་དེ་ཚོས་བསྟན། སྔོ་གཅིག་དེ་ཕར་བསྟན། ད་ང་ཚོའི་རྣོ་ཡིན་ན་ཟེར་གྱི་རེད། ཡི་གེ་གི་ནང་ལ་སྔོ་ས། གྲིའི་སྔོ། གྲིའི་རྣོ། ང་ཚོ་ནི་རྣོ་ཡིན་ན་ཟེར་གྱི་རེད་པ། འོ་ད་དེར་འདི་ཕར་བསྟན་བྱས་འདུག་བཞིན་བསྟན་རྒྱུ་ཅིག་འདི་ནས་ཡང་ཤེས་རབ་པའི་ཞེ་པོ་ཅིག་ཡོད་པའི་རྟགས་དེ་ལ་ཡང་ད་མེ་འབར་བསྟན་རྒྱུ་ཅིག་འོ་འདྲ་བསམ་བློ་བཏང་བྱས་ཨ་རི་པ་ཙི་སྐྱོར་རྒྱུ་རེད། ད་ཨ་རི་པ་ཙི་ག་ཅིག་སྐྱོར་21་ཙམ་སྐྱོར། ད་ནི་ང་ཚོ་དེ་དེ་བཟོས་འདུག་འདི། ལན་ཅིག་ཁྲི་ངན་བཏགས་ཤིང་ད་འདི་རེད་བ། ཆུང་ངུ་འདི་རེད་བ། 21་ཙམ་སྐྱོར། ཨ་ནི་21་ཙམ་སྐྱོར་འདི་དོན་འདི། མི་གི་རལ་གྲི་འདི། ཆང་ཟུང་ཡོད་དུས་ཀྱི་རྡོ་རྗེ་མཆེད་པའི་ཡོད་པའི་ཁ་ཐུག་དེ་ནས་ཨ་ནི་འོད་ཟེར་འཕྲོས། འོད་ཟེར་འཕྲོས་བྱས་འོད་ཟེར་དྲུག་འཕྲོས་བྱས། རལ་གྲི་དྲུག་དཀྱིལ་དེ་རལ་གྲི་གཅིག་བྱས། ད་མཐའ་སྐོར་དེ་ག་འདུག་བྱས་རལ་གྲི་དྲུག་ཡོད་ཅིག་ཆང་ཟུང་གཅིག་རེད་བ། ཆང་ཟུང་གཅིག་བྱས། ད་འདིའི་དཀྱིལ་དེ་རལ་གྲི་གཅིག་བྱས། འདི་ནས་ཡང་རལ་གྲི་གཅིག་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 མིའི་གཙང་མིག་གི་རྡོ་རྗེ་གཅིག་བྱས་བྱས་འདུག་སེ་ཡོད་ཅིག་ཨ་སོ་ད་གཙང་གི་རྡོ་རྗེ་དེ་གཅིག་བྱས། སྟེང་ལ་ཡང་རལ་གྲི་དྲུག་ཡོད་པ་ཞིག་ཡང་མིན་ན་རལ་གྲི་དྲུག་ག་ཅིག་བསམ་བཏང་ཞིག་ཅིག་འོ་ནི་བསམ་བཏང་། ཨ་ནི་རལ་གྲི་དྲུག་པོ་དེ་སྒང་ལ་ཡང་དཀྱིལ་དེ་རལ་གྲི་གཅིག་ཡོད་ད། རལ་གྲི་དྲུག་པོ་དེ་སྒང་ལ་ཨ་ནི་རང་གི་མདུན་ནས་བརྩིས་བྱས་ནས་ཡི་གེ་དེ་བཀོད་རྒྱུ་རེད། ཨོཾ་ཨ་ར་པ་ཙ་ན་ཞེས་ཡི་གེ་དྲུག་བཀོད། ད་འདི་དེ་དཀྱིལ་དེ་བཀོད་རྒྱུ་རེད། འདི་དེ་དེ་ཆང་གཟུངས་ཡོད་སའི་འདི། པད་འདབ་ཡོད་སའི་དེ་དཀྱིལ་དེ་བཀོད། ད་འདི་གའི་བཀོད་བྱས། འདུག་སེ་ཕར་བལྟས་དུས་ད་ཡི་གེ་དེ། ག་སོ་ང་ཚོ་ཙག་ལི་སོ་འདྲ་མེད་ད། ཙག་ལི་སོ་སྤྲ་བོ་ཤུ་གུ་ཁྲལ་བྱེད་པ་བྱ་ཡོད་དུས་དེ་དཔེ་སྤྲ་བོ་སྤྲ་བོ་ལེགས་ལེགས་སོ་འདྲ་མེད་མ་བྱས། ཡི་གེ་དེ་གསེར་ལྗང་དུ་མ་དེ་འདྲ། ད་འདི་འདྲ་སོ་འདྲ། གསེར་ཚུལ་དུ་བྲིས་བྱས། བྲིས་ཤོག་སོ་འདྲ། ད་ག་སེ་ཤ་དེ་རེད། འོད་ཞེ་པོ་ཅིག་འཕྲོ་དུ་འཇོག་འོད་ཀྱི་དཀྱིལ་ལ་ཡི་གེ་ཡོད་དུ་འཇོག་ཡི་གེ་དེ་གཅིག་བི་གེ། ཞག་རྩི་ཅིག་ཅིག་ཟེར་ནས་མི་འདུག་ཟིལ་པ་ཁྲུང་ཁྲུང་ཅིག་ཐུབ་ཅིག་ཟིལ་པ་ཁྲུང་ཁྲུང་ཅིག་འོ་འདྲས་བསམ་སྟངས་ཅིག་ད་ད་རེས་འདི་ཟིལ་པ་ཁྲུང་བསམ་སྟངས་ནི་ཡང་བདུད་རྩི་འབེབས་སྦྱང་གི་སྐད་ཆ་མ་རེད་ད། ཡིན་ནའི་ཡི་གེ་དེ་འདྲས་བསམ་སྟངས་ཁོ་རེད། ནས་བཤད་རལ་གྲི་ད་རལ་གྲི་དེ་ནས་འོད་ཟེར་འཕྲོས་འདུག་ད་རལ་གྲི་དྲུག་ད་སྡོམ་པའི་རལ་གྲི་ག་ཚོད་ཟེར་ད་རལ་གྲི་བདུན་སུ་ཤོར་ད། ད་རལ་གྲི་བདུན་བཞག་པ་ཞིག་རེད་ག་ཚོད་ལ་དུས་ད། ཡི་གེ་བདུན་ཡོད་རེད། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཞེས་བདུན་འདུག་ཨོཾ་དེ་བརྩིས་ན་བདུན་ཡོད་རེད། ནམ་རྒྱུན་ང་ཚོ་ཨོཾ་བརྩི་གི་མ་རེད། ཡི་གེ་དྲུག་པ་བརྩི་གི་རེད། ཨ་ར་པ་ཙ་ཡི་གེ་དྲུག་རེད། ཨ་ར་པ་ཙ་ནས་མར་བརྩིས་རེད། ཨ་ར་པ་ཙ་ན་དྷཱིཿ་ཞེས་བྱས་ཡི་གེ་དྲུག་རེད། ད་དེ་སྔ་ད་ལྟ་ང་ཚོ་ཨོཾ་དེ་ཡོད་རེད་པ་ད། ཨོཾ་དེ་སྔགས་དེ། ད་འདི་དེ་དཀྱིལ་དེ་བཀོད་རེད། འདི་དེ་དཀྱིལ་ཏག་ཏག་དེ་བཀོད། རལ་གྲི་འཇོག་དེ་འདི་ཆང་གཟུངས་ཀྱི་ཡོད་པའི་འདི་ཁ་ཐུག་དེ་བཀོད། ཨ་ར་པ་ཙ་བྱས་ནས་ཁ་སང་ང་ཚོ་ཡི་གེ་དེ་ཡིན་པ། སྲུང་འཁོར་ཁ་ཐུག་ལ་ཡང་། སྲུང་འཁོར་དེ་གའི་གི། སྲུང་མའི་འཁོར་ལོའི་རྩེ་ཡོད་ས་དེ་སྒང་ལ་ཡ། ཁྲོ་བོ་དེ་གའི་མར་བཀོད་ཡོང་དུས་ད་ཁྲོ་བོ་དེ་གའི་གདན་རྒྱབ་བྱས། རྩེ་ལ་མར་མ་རེག་ཙམ་ཅིག་སྒང་ལ་དེའི་སྒང་དེ་ནམ་མཁའ་སྒང་ལ་གདན་རྒྱབ་བྱས་ས་ནས་ཕྱིན། ད་རལ་གྲི་དྲུག་བསམ་བློ་བཏང་། རལ་གྲི་དྲུག་དེ་ཕྱི་ལོགས་ལ་རལ་གྲི་དྲུག་བྱས་ནང་ལོགས་རལ་གྲི་གཅིག་བྱས། ཨ་ནི་རལ་གྲི་རེ་རེའི་རྩེ་མོ་ལ་ཡ་མ་རེག་ཙམ་ཅིག་གི་མཚམས་ལ་ཡ། ཨ་ནི་ཉི་གདན་བྱས་བྱས་ད་ཟླ་གདན་རེད། ཟླ་གདན་བྱས་བྱས། དེ་སྒང་ལ་ཡ། ཡི་གེ་རེ་རེ་བཞིན་ནས་བཀོད་རྒྱུ་རེད། འདི་ནས་ཕར་སྐོར་རྒྱབ་བྱས། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཞེས་བྱས་ཡི་གེ་དྲུག་འདི་སྐོར་རྒྱབ། ཟུར་དུ་བལྟས་དུས་དུས་དུ། གློག་ཐུང་ངུ་ཤིན་པ། ཡང་ཕར་བྱེ་ཐང་ལོག་དེ་འཇོག་སོ་རུ་སྐུ་སྟེང་ལོག་དེ་འཇོག་སོ། ས་ལོག་དེ་འཇོག་སོ་རུ་ཁྱོན་ནས་མེད་པ་ཆེ་ཆུང་ངུ་གཅིག་པ། ཨ་ནི་དྭངས་མ་ཡག་པོ་ཤོས་ཅིག་པས། གསེར་བཙོ་མའི་རང་མདངས་ཅིག་དེ་འདྲ་ཡི་གེ་བཀོད་བྱས། ཨ་ནི་སྔགས་སོ། ཨོཾ་ཨ་ར་པ་ཙ་ན་དྷཱིཿ་བསམ་བཞིན་པའི་ངང་ནས་ཨོཾ་ཨ་ར་པ་ཙ་ན་དྷཱིཿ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 ་བྱས། དེ་བསགས་རྒྱུ་རེད། ཨ་ནི་སྔོན་ལ་དེ་གའི་ཆ་ཚང་བསགས་རྒྱུ་ད། འདི་མིན་པ་བྱས་ན་དེ་ན་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་བྱས་དེ་གའི་བསགས་རྒྱུ་རེད། གང་ཚང་ཚུད་ནས་ད་21་ཙམ་བསགས་ནས་ད་འདི་ནས་འདི་བར་དུ་21་ཡོད་རེད་པ་དེ་རིང་། 21་ཙམ་བསགས་ཚར་དུས་དུ་ཨ་ནི་དེ་གའི་གང་ག་ནི་དཔེ་འོད་ཟེར་འཕྲོས། རལ་གྲི་དྲུག་པོ་དེ་གང་ད་ཤིའུ་ཅིག་འཁོར། ད་འདིར་ད། དཀྱིལ་གྱི་རལ་གྲི་དེ་ཁྱོན་ནས་མ་དགོས་པ་བྱས། དེའི་སྒང་གི་ཡི་གེ་དེ་གས་མ་དགོས་པ་བྱས། མཐའ་ལ་ཡོད་དུ་འཇུག་གི་རལ་གྲི་ཆོད་པ་དེའི་སྐོར་ཁོ་ནས། ད་ག་སེ་ང་ཚོ་ཡོད་སྲུང་འཁོར་ཁ་ཐུག་ལ་གཅིག་པ་ཤང་རེད། སྲུང་འཁོར་འཁོར་འཁོར་ཁྲོ་བོ་འཁོར་འཁོར་བ་མ་རེད། འོ་དེ་རེད། ད་རལ་གྲི་དེ་གི་སྐོར་ཁོ་ནས་ཨ་ནི་སྔགས་བཟླས་སྔགས་བཟླས་སྔགས་བཟླས་སྐོར་འཁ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 ོར། ཨ་ནི་གང་ཚང་ཅི་ནས་སྐོར་འཁོར་བ་དེ་ལ་བརྟེན་ནས་ཨ་ནི་འོད་ཟེར་དེ་ཆེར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 ་ཨ་ནི་འོད་ཟེར་གྱིས། ད་ཁོ་པ་ནང་ཐམས་ཅད་ལོ་གང་ག་ད་ཨ་ནི་སྔོན་ལ་ཡང་འཇམ་དཔལ་གཞོན་ནུར་གྱུར་པའི་སྐུ་ཐམས་ཅད་ལོ་གང་ག་ཡེ་ཤེས་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པའི་ཆོས་རེད་པ་དེའི་སྐུ། ཐམས་ཅད་ལོ་གང་འོད་ཟེར་གང་། དེ་ནས་སྐྱོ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 ་བྱས་དུས་ད། དམ་ཚིག་སེམས་དཔའ་རང་ཉིད། ད་ལྟ་འཇིགས་བྱེད་རེ་བཞག་དུས་ཉོན་ཅིག་ཡོང་དགོས་པ་དེའི་སྐུ་ཐམས་ཅད་ལོ་གང་ག་འོད་ཟེར་གང་སྟོད་སྨད་ནས་ཆ་ཚང་ལོ་གང་ག་འོད་ཀྱི་ཡེ་ཤེས་ལྔ་ལྡན་གྱི་འོད་ཀྱི་རང་བཞིན་ཅིག་དེ་འདྲ་རྐྱང་རྐྱང་ཅིག་ཕར་གང་། དེ་ནས་ཕར་རྒྱ་ཆེར་ཆེར་ཆེར་དུས་དཀྱིལ་འཁོར་ཆ་ཚང་ལོ་གང་འོད་ཟེར་གྱིས་གང་། དེ་ནས་ཕར་སྤྲོ་དུས་དུ་ཨ་ནི་གཅིག་ཕ་གི་ཆོས་འབྱུང་གི་ཕུ་ཐོག་ཏུ་པད་འདབ་དང་། དུར་ཁྲོད་དུ་བཅས་པ་ཆ་ཚང་ལོ་གང་ག་འོད་ཟེར་གྱིས་གང་། དེ་ནས་སྐྱོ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 ་དུ་དེའི་ཕྱི་ལོགས་ལ་ཕར། ད་དུང་ཐམས་ཅད་ལ་ནམ་མཁའི་ཁམས་དང་ཐམས་ཅད་ལོ་གང་ག་དཔེ་འོད་ཟེར་གྱིས་ཁྱབ། འོད་ཟེར་གྱིས་དཔག་ཚད་སྟོང་ཕྲག་བརྒྱ་རུ་ཁྱབ་པ་ཟེར་དུས་འོ་ད་དེ་རེད། ཆ་ཚང་ལོ་གང་ག་ད་འོད་ཟེར་གྱིས་སྦགས་པ་རེད། ད་འདི་འཛམ་བུ་གླིང་འདི་ག་ལ་ང་རང་གིས་གཙོས་པའི་བདག་གཞན་སེམས་ཅན་ག་འདྲ་ཅིག་ལ་ག་འདྲ་ཕྱིན་པ་ནི་མི་ཤེས་པའི་མུན་པ་ཅུང་ཟད་ཙམ་ཅིག་བསྡད་མ་སོང་། ད་རྗེ་བཙུན་འཇམ་དཔལ་དབྱངས་དང་དཔེ་མི་གཉིས་པ་དཔེ་གཅིག་པ་གཅིག་རྐྱང་དབྱེར་མེད་དཔེ་རོ་གཅིག་ཏུ་འདྲེས་སོང་ས་ཁྱེད་རང་གི་སྣང་བ་ཞེ་པོ་ཅིག་སྐྱེས་སོང་སོང་ས། ཕྲེང་སྐོར་གཅིག་ཙམ་ཞིག་བསགས་ཉིན་ཕྲེང་སྐོར་ཙམ་ཞིག་བསགས་ཨ་ནི་དེའི་ཤུགས་དེ་ད་དགའ་ཚོར་གྱི་རེད། ད་དེ་རིང་ཡག་པོ་ཞེ་པོ་ཅིག་བྱུང་སོང་། ང་ཤེས་རབ་ཀྱི་སྣང་བ་ཞེ་པོ་ཅིག་སྐྱེས་སོང་སོང་ས། དེ་དུས་སུ་ཡང་གང་ཚང་ཅིག་ནས་བསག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 ས། ཡང་དེ་གའི་འོད་ཟེར་དེ་གའི་ཕར་སྤྲོས། ཡང་གང་ཚང་ནས་ཚུར་བསྡུས་ཡང་ཕར་སྤྲོས་ཚུར་བསྡུས། ད་དེ་རེད་དེ་ཨ་ར་པ་ཙ་སྒོམ་སྟངས། ད་འདི་ང་ཚོ་ཞོགས་པ་གཅིག་ཏག་ཙམ་ཞིག་སྐྱོར་ཐུབ་པ་བྱས་ན་ཨ་ར་པ་ཙ་100་ཙམ་ཞིག་ཞོགས་པ་ཡར་ལངས་ཁ་དྲོ་ལག་བཤལ་ཅིག་བྱས། དཔེ་ཁྲིད་དེ་ཕྱི་པོ་ཞིག་རེད་འདུག་བ། ཆུ་ཚོད་9་དེ་ཕྱེད་ཀ་ཙམ། དགོས་པ་ཙམ་ང་ཚོ་ག་ནས་ལ་ཡག་གི་འདུན་པ་རེད། ད་དེའི་སྐབས་ལ་ག་པར་ཞིག་འགྲོ་གི་རེད། སྔ་པོ་ཞིག་འགྲོ་གི་རེད་བ། ཉི་མ་གང་རེ་ཞིག་འགྲོ་གི་རེད། ད་འདི་གཅིག་ཞོགས་ལྟར་བཞིན་གཅིག་100་ཙམ་500་ཙམ་ཞིག་སྐྱོར་ཐུབ་པ་བྱས་ན། གལ་སྲིད་མ་བྱུང་ན་ད་འདི་སྐྱོར་དུས་འདྲེར་བསྡད་འདོད་འདི་སྐྱིད་པོ་ཞིག་འབྱོར་ཏེ། ནི་འདི་བུ་དང་25་ཟེར། 50་ཐམ་པ་ཟེར་25་ཟེར། ཨ་ནི་སྐྱོར་འདོད་དོ། གཞུག་གུ་གཞུག་གུ་དེ་ང་ཚོས་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཞེས། ཨོཾ་ཨ་ར་པ་ཙ་ཞེས་ནས་དེ་གས་གཅིག་ལབ། དེའི་གཞུག་གུ་དེ་དྷཱིཿ་དེ་བཞི་སྡེབ་དེ་ག་ལབ་ད། ཨོཾ་ཨ་ར་པ་ཙ་ན་དྷཱིཿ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 ་ཞེས་ནས་བཞི་སྡེབ་དེ་ག་ལབ། དྷཱིཿ་དྷཱིཿ་དྷཱིཿ་ཞེས་ནས་བཞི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 ། བཞི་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 25་སྐྱོར་ད་100་ཐམ་པ། འོ་བཞི་བཞི་བཞི་སྐྱོར་གི་25་ལ་ཡ་100་ཐམ་པ། འོ་ད་དུ་བཞིན་འདི་བུ་དུ་གཅིག་བཟོས་ཕྲེང་ཐག་བཟོས། དྷཱིཿ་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 ཞེས་ནས་འདི་བཞི་མཉམ་དུ་སྐྱོར། དྷཱིཿ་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 ཞེས་ནས་བཞི་འདུག་དྷཱིཿ་དྷཱིཿ་དྷཱིཿ། ད་དྷཱིཿ་དྷཱིཿ་ཟེར་ལབ་དུས་དུ་ལྕེ་བཙིར་བྱས་སྐྱོར་རྒྱུ་རེད། སོ་གཉིས་ཀྱི་བར་ལ་ལྕེ་བཙིར། དྷཱིཿ། ལྕེ་ལེ་ཡ་བཙིར་བྱས། དྷཱིཿ་དྷཱིཿ་དྷཱིཿ་ཟེར་ནས། བཞི་བཞི་བཞི་སྐྱོར་བྱས་25་ཙམ། ད་འདི་དབུགས་ཐེངས་གཅིག་ལ་སྐྱོར་ཐུབ་ན་ཡག་ཤོས་བྱས། ད་དང་པོ་ཐོག་ཏུ་དབུགས་ཐེངས་གཅིག་སྐྱོར་ཐུབ་མི་འདུག་ད་ཨ་ནི་གཞུག་གུ་དེ་ལ་སྐྱོན་རང་མི་འདུག་དབུགས་ཐེངས་གཅིག་ལ་སྐྱོར་ཐུབ་ཀྱི་རེད་དེ། འདུག་ཕྱིན་ནས་ཞོ་ད་ར་ཞིག་རྒྱ་ཚ་ཅིག་བསགས་ཐུབ་པ་བྱས་ན། ཨ་ནི་དགོང་དག་མ་ཉལ་ཁ་ལ་མོ་ལ་ཅིག་བསགས། ཁ་དྲོ་ལ་ཤི་དེ་གི་ཕར་ཅིག་བྱས། དགོང་དག་མ་ཉལ་ཁ་ལ་མོ་ལ་ཡ་ཁ་ཅིག་ཡག་པོ་བཀྲུས། ཨ་ནི་པ་གཙང་མ་བྱས་ཡག་གི་ནི་པ་སི་རི་ཆག་ཚ་བྱས་ཏིག་སྟེ་ཨ་ནི་ཅང་དེ་གི་སེ་བཏབ། ཨ་ནི་དེ་དེ་གི་དེ་བསགས། ད་ཀྱི་བའི་འོ་འདུག་སེ་རེད། ད་དགོང་དག་འདུག་བ་ད་དེ་རེད་ཅང་མ་ཟེར་ད་ཨ་རི་པ་ཚོ་དགོང་དག་ད་གང་ཚང་ཅི་ནས་དོ་དུས་ཕ་དེ་ཆེད་དུ་ད་འོད་ཆ་ཚང་ལ་ཕར་འཕྲོས་སོང་ང་། ད་གལ་སྲིད་ང་ཚོ་དེ་སྐུ་གསུམ་ལམ་གྱི་སྒོམ་པའི་དཀྱིལ་འཁོར་སྒོམ་པའི་སྐབས་དུ་སྤྲོ་བསྡུ་བྱེད་ཤག་ད་དེ་གནད་འགག་ཞེ་པོ་ཅིག་གསུངས་པ་རེད་ད། ད་ནི་དངོས་གཞི་སྐབས་དུ་ཉམས་ལེན་བྱེད་ཡ་གཙོ་བོ་དེ་བསྐྱེད་རིམ་སྒོམ་སྟངས་དེ་འོ་དེ་དེ་རེད་ད། ད་ཚོད་ཚོད་ཚོད་དོན་དུ་ད་ཕྱོགས་བཅུའི་འོད་ཐམས་ཅད་ལོ་གང་ག་ད་གིན་གྱི་རལ་གྲི་དྲུག་ཞུས་པ་དེ་ལ་ཐིམ། རལ་གྲི་དྲུག་པོ་དེ་གི་འོད་ཐམས་ཅད་ལོ་གང་ག་རལ་གྲི་གཅིག་པོ་དེ་ལ་ཐིམ། དེའི་འོད་དེ་དེའི་འོག་ལ་མ་ཡོད་དུས་ཀྱི་ཟླ་བ་དེ་ལ་ཐིམ། དོན་དུ་ཡང་ཟླ་བ་དེ་གང་ཏིང་ངེ་འཛིན་སེམས་དཔའ་ཧཱུྃ་སྔོན་པོ་གཅིག་དང་དོན་དུ་བ་མཚམས་བཞག་ལ་མི་དགོས་འདུག་ལ། ཕར་སྤྲོས་ཚར་ནས་ད་རྫོགས་རིམ་གྱི་ཉམས་ལེན་ཕྱི་ཉིན་སྤྲོས་ཚར་སོང་ཚུལ་ཡིན་ཞིག་འདུག་རེད། ལྷག་པར་དུ་ང་ཚོ་ད་ལྟ་རྫོགས་རིམ་གྱི་ཉམས་ལེན་བྱེད་ཀྱི་མེད་ནའི་ལས། མ་འོངས་པ་ལ་རྫོགས་རིམ་ལ་ཕན་ཡག་གི་ཆེད་དུ་ཕར་སྤྲོ་ཚར་སོང་ཚུལ་ཡིན་གཅིག་མིན་གཅིག་འདུག་རེད། རྗེ་རིན་པོ་ཆེ་ཞེ་དྲག་གསུངས་སོང་བ་དེ་རླུང་ཤོར་འགྲོ་གི་རེད། དེ་རྫོགས་རིམ་སྐབས་ལ་ད་ཡིན་གཅིག་མིན་གཅིག་ཚུལ་འདུག་རེད་ད། ད་ནི་ཉམས་ལེན་དངོས་གཞི་བྱེད་ཀྱི་མེད་ནའི་ལས་མི་དགེ་ཕན་ཡག་གི་ཆེད་དུ་འདུག་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་ཏིག་ཙི་བྱས་དེ་ཏིག་ཙི། ཞོགས་པ་རིང་པ་50ཙམ་བསམ་ད། ལོ་སོང་ལོ་བྱུང་ད་འདི་50ཐམ་པ་བྱས་ནས་100ཐམ་པ་ཏག་ཏག་འགྲོ་གི་འདུག་ད་འདིའི་གཞུག་གུ་དེ་ང་ཚོ་ད་ལྟ་མི་བརྗེད་པའི་གཟུངས་སྒྲུབ་ཡག་ཅིག་ཡོད་རེད། མི་བརྗེད་པའི་གཟུངས་སྒྲུབ་ཡག་དེ་ཡིན་པ་ཡིན་ན་ནི། དེ་ཡིག་དེ་སོ་སོའི་ལྕེའི་ཡི་གེ་སྦུག་ཡི་གེ། མིད་པའི་ཡི་གེ་སྦུག་ཡི་གེ་བཀོད་བྱས་ད་བ་ད་ད་གི་གུ་དི་ས་བྱས། དེ་དེ་མགོ་དེ་མིད་པའི་ནང་ལོགས་དེ་མར་བྱས། དེ་དེ་རྐང་པ་དེ་ང་ཚོ་ཁ་ངོས་དེ་མར་བྱས། པད་མ་ཉལ་ཏེ་མིན་པ་བྱས། ས་ལོག་དེ་བའི་བཟོ་ཞིག་འདུག་པད་ཡ་ཁ་ཐུག་ལངས་ཏེ་འཇོག་བཟོ་ཞིག་མེད་པ་བྱས། ཁོག་པ་ནང་ལ་ཕར་ས་ལོག་དེ་འཇོག་བཟོ་ཞིག་འོ་དེ་སྲེག་མ་སྟོབས་སོང་བ་རེད། སྲེག་མ་སེར་ཏོ་སྲེག་མ་སེར་ཏོ་ས་ལོག་འཇོག་ཟིག་རེ་ཞིག་སེར་སྟོབས་སོང་བ་དེ་མིན་པའི་གང་དེ། ཨ་ནི་ང་ཚོ་སྐྱོར་སྟངས་དེ་དོན་གྱི་ད་ག་རང་རེད། མགོ་དེ་ཨོཾ་ཨ་ར་པ་ཙ་ལ་འདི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 ་བྱས། ཨོཾ་ཨ་ར་པ་ཙ་འདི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 ། ཨོཾ་ཨ་ར་པ་ཙ་འདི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 ། ཨོཾ་ཨ་ར་པ་ཙ་འདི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 ་བྱས། ཡང་སྐྱོར་ཉིན་ནས་ཨོཾ་ཨ་ར་པ་ཙ་ན་འདི། ཨོཾ་ཨ་ར་པ་ཙ་ན་འདི། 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 ཨོཾ་ཨ་ར་པ་ཙ་ན་འདི་བྱས། ཨོཾ་ཨ་ར་པ་ཙ་ན་འདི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 ། འདི་འདི་འདི་འདི། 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 འོ་འདུག་སེ་སྐྱོར་ནས། ད་འདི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 ་བཞིན་རེ་རེ་སྐྱོར་དུས་དུ་འདི་ཁ་དེ་མི་དགེ་དོན་གྱི་ཡི་གེ། མིད་པའི་ཡི་གེ་བྲལ་བའི་མཚམས་ཡི་གེ། ཡི་གེ་འདི་ཡི་གཅིག་གསལ་ཐུབ་ཤོར་བ། ཡ་གྱེན་འགྲེང་གི་སོ་ཞེས་མགོ་ནང་ལོགས་ཞུ་བྱས། དེ་ནས་མར་འདི་རེ་རེ་མར་ཁོག་པ་ནང་ལ་མར་ཟག་འགྲོ་གི་བས་སོ་ཞིག་འདི་ཁ་དེ་ནས་མར་ཟག་བྱས་དོན་གྱི་ཡི་གེ། སྙིང་ག་ལ་ཡང་ཡེ་ཤེས་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་གསལ་ཐུབ་ཤོར་རེད། འཇམ་དཔལ་གཞོན་ནུར་གྱུར་པ་དེའི་ཐུགས་ཀ་ལ་ཡ། ཏིང་ངེ་འཛིན་སེམས་དཔའ་ཧཱུྃ་ཡིག་སྔོན་པོ་གསལ་ཐུབ་ཤོར། དེ་ག་ལ་མར་ཟག་འགྲོ། ཆུ་དེ་ལ་ཐིགས་པ་རྒྱག་ཡོད་ཟེར་འདི་འདི་འདི། ད་ཐིགས་པ་དེ་མར་སོང་ནས་ཏོབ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 ་ཟིན་སོ་ཞིག་ཤེས་ཚིག་ཅིག་མར་ཟག་འགྲོ་གི་བས་སོ་ཞིག་ད་མང་པོ་ཟག་པ་ལ་བརྟེན་ནས་ཡང་མིན་ན་འོད་ལེན། འོད་ཟེར་སྐྱེས་ནས་ཡང་འོད་ཟེར་གྱི་དཔེ་དེ་ཉིད་ནང་བཞིན་བྱས་ནས་དང་པོ། ཏིང་ངེ་འཛིན་སེམས་དཔའ་དེ་ཆ་ཚང་ལ་གང་ག་འོད་གང་། དེ་ནས་ཏིང་ངེ་འཛིན་སེམས་དཔའ་དེ་ཐུགས་རྒྱུད་ལ་ལྡན་དུ་གྱུར་གྱི་ཡེ་ཤེས་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་ཁོ་རང་འོད་ཀྱིས་གང་། ཕྱི་ནང་ཐམས་ཅད་ལ་གང་ག་དེ་ནས་གང་ཟག་ཅིག་ནི་དམ་ཚིག་སེམས་དཔའ་རང་ཉིད་ཡང་ལུས་ཐམས་ཅད་ལ་འོད་གང་། ཨ་ནི་གཞལ་ཡས་ཁང་ཆ་ཚང་ལ་གང་ག་འོད་གང་། ཨ་ནི་དཔེ་ཕ་གི་དུར་ཁྲོད་བར་དུ་ཕར་སྤྲོས་ནས་ཐམས་ཅད་ལ་གང་ག་འོད་གང་། དེ་ནས་དུར་ཁྲོད་ཀྱི་ཕྱི་ལོགས་ལ་ཕར་ཕྱིན་པའི་སྟེང་ལ་ཡར་སླེབས་ཕྱིན། ཨ་ནི་ཕྱི་དུ་འཇིག་རྟེན་ཐམས་ཅད་ལ་གང་ག་འོད་གང་བའི་སྣང་བ་ས། ད་འོད་ཀྱི་འོད་ཟེར་གྱི་སྣེ་མོ་ལ་ཡང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཡོད་དུ་གྱུར་གྱི་མི་བརྗེད་པའི་གཟུངས་སྔགས། ང་ཚོའི་ཡི་གེ་ཕར་ཕྱིན་གཟུངས་ས་གཟུངས་ཀྱི་ཚོགས་སྒྲུབ། འོ་ད་འདི་ཐོབ་སོང་བསམ་སྟངས་རྒྱུ་རེད། བསྐལ་པའི་བར་དུ་ད་མ་བརྗེད་ཡག་རྒན་འབུམ་རིན་པོ་ཆེ་འདི་འདྲ་རེད། སྔོན་མ་སྔོན་མ་གི་ཅིག་ད་སྒྱུ་འཕྲུལ་སྟོན་མེད་ད། ག་ནས་ལ་ཞུ་ཐུབ་པ་ཁ་ཐུག་གི་གནས་ཚུལ་དེ་འདྲ། དེ་རིང་ཁ་སང་ཁ་སང་ཁ་ཉིན་མེད་འགྲོ་སོང་འདྲ་གསུང་གི་གསལ་གསལ་ཐིང་ཐིང་ཅིག་དེ་དུས་ང་དེ་ནས་ཚུར་ཡོང་དུས་ད་དེ་དྲ་ལམ་གི་སུས་དེ་ནས་ཅི་ཅི་མ་མ་ཅིག་འདུག་ཁོ་ང་དེ་ས་ཁོ་དགུང་ལོ་དེ་འདྲ་ཅིག་གོང་ཤག་ཁོ་ཞེ་གསུམ་པ་ཅིག་གོང་ཤག་ཆབ་ལུག་བཏགས་ཤག་ད་ང་ཚོ་ལོ་རིང་པོ་ཕྱིན་ས་ཨ་ནི་ལབ་ཡ་ཅི་རེད་མི་འདུག་ག་ཁྱོད་ནི་ཁོ་ལབ་ཡ་རེད་མི་འདུག་ག་འོ་ད་དེ་འདྲའི་གི་བློ་བརྟན་པོ་ཆགས། ང་ཚོ་ག་རེ་ཟེར་ལབ་དུས་ད་སྡུག་ཤོས་བརྗེད་ཡ། ད་ཁྱེད་རང་རྣམ་པས་འོ་དེ་རེད་བརྗེད་འགྲོ་ཡ། ཨ་ཡ་ད་དེ་སྡུག་ཅག་ཞེ་པོ་ཅིག་འདུག་ཏན་ཏན་ཏིག་ཏིག་རེ་བཟོས་ཤེ་ན་ཡང་ཞུ་གི་དེ་མ་བསྡད་པ་དེ་ཞིག་པས་སོ་ཆགས་དེ་གིས། ད་གང་ས་གང་ས་ནས་ལྟ་ཉན་བསྡད་གི་མི་འདུག་ཤེ་ན། ད་ང་ཚོ་ད་ག་རེད། ད་ལྟ་ཁྱེད་རང་ཚོ་དཔེ་བཤད་ཤེ་ན་ཅིག་དགེ་འདུན་20སོ་འདྲ་ད་དོ་ཅིག་སེམས་བསྐྱེད་ཀྱི་སོ་ནས་རྩོད་གི་ཡོད་ན། རྩོད་པ་འགྲོ་དུས་ས་ཁུ་ཐུག་དེ་འོ་རྩོད་པ་མཚན་ཉིད་དབྱེ་བ་དང་ཁ་ཐུག་ལབ་ཆོག་ཆོག་ཆོག་རེད་པ། དེ་ནས་རྩོད་པ་ཕར་བཞག་ཙང་དེའི་འོག་དེ་མ་ཟླ་བ་གཉིས་གསུམ་ཕྱིན། དེ་ནས་མར་ཕར་ཕྱིན་ཁྲིད་ཚར་བ་ཞིག་དབུ་མའི་ནང་གནས་སུ་ཡི་གེ་གཅིག་ལ་ལྟ། ཅེས་ལབ་ཡག་མར། སྡུག་ཤོས་བ་དེ་ད་མི་བརྗེད་པའི་གཟུངས་སྒྲུབ་ཡ་ང་ཚོ་དཔེ་ཆ་ལ། ད་དོ་ཚོ་ཞེ་པོ་ཡོད། ཧ་ལས་པ་སྡུག་ཤོས་རེད། ང་ཚོ་ད་ལྟ་འདི་པ་གཅིག་བཅུ་གོ་གཅིག་ཅིག་མ་ཟིན་བྱས་མ་སྐྱོར་སྦྱང་བྱེད་དུས་ཐུབ་པ་ལས། འདི་ཆ་ཚན་འདི་ག་དེ་གང་འཁྲུག་ཆེ། ཁྱོར་པོ་ཁྱོན་ནས་སྐྱོར་ཐུབ་ཀྱི་མི་འདུག་རྒན་སྟོང་པ་རིན་པོ་ཆེ་བཀའ་འགྱུར་བློ་ལ་ཡོད་ཟེར་གྱི་རེད། རྩེ་ལ་བདེ་པོ་ཞིག་ནས་རྒྱུགས་སྤྲད་བོད་ཡོངས་ལ་ཁྱབ་བསྒྲགས་བཏང་ཞིང་ངས་བཀའ་འགྱུར་རྒྱུགས་སྤྲད་ཡིན་ཟེར། ཁྱེད་ཚ་རེད་པ་ད་ཅི་ཡིད་མ་ཆེས་ཡ་རེད། ད་ང་ཚོའི་བློ་ཐོག་ལ་ཟིན་ཏིག་ཙིག་ཤོད་པའི་ས་དེ་རེད་པ། སུས་ཟིན་འདུག་རེད་ཟེར་འདི་རེད། བྱས་ཙང་དོ་ཚོ་དེ་མི་བརྗེད་པའི་གཟུངས་དོ་ཚོ་དེ་ང་ཚོ་དཔེ་ཆ་ལ་ཏིག་ཙིག་སྒུག་གི་ཡོད་ས་རེད། ད་དེ་ཅིག་ཞོགས་པ་ཏིག་ཙིག་སྐྱོར་ཐུབ་ན། དོན་དུ་གང་ཚང་ཅིག་ནས་ཁོ་མཆི་མ་འདྲ་མིན་མིག་ཅེ། ཕྲེང་སྐོར་གཅིག་བསགས་ཀྱི་ནས་འདྲ་ཕྲེང་སྐོར་གཉིས་བསགས་ཀྱི་ནས་འདྲ་གང་ཚང་ནས་ཁོ་མཆི་མ་འདྲ་ཁྱོན་ནས་མེད། ང་ཚོ་ནམ་རྒྱུན་ཅིག་ཆུ་འཐུང་དུས་དུ་མིད་པ་ནང་ལ་གུ་རུབ་སྐད་རྒྱག་ཤོར་བ། ཁྱོན་ནས་མེད་ཆ་ག་ལེ་ལེ་མ་མིག་ཅེ། མཆི་མ་དེ་མ་མིག་ཅེ་འགྲོ་དུས་ག་ལེ་དུ་ཁོག་པ་ནང་དུ་ཅིག་ནས་ན་ཚ། སྡུག་ཅག་འདྲེས་ནས་དོ་ཚོ་ཡོད་པའི་ཁ་ཐུག་པ་དག་སོང་ས། དེ་ཡག་པོ་ཞེ་པོ་ཅིག་ད། ད་ང་ལ་ད་ཉམས་མྱོང་དམིགས་བསལ་ག་གེ་ཅིག་ཞུ་ཡ་མེད་དེ། ད་ནི་རྒན་རིན་པོ་ཆེ་ངོས་ནས་གསུང་གི་འདུག་བ། རྒན་ལགས་རིན་པོ་ཆེ་དེ་རིང་གསུང་གི་འདུག་རྒན་པོ་ཚོ་ལ་ལ་ཡ། ཉི་མ་ཅིག་བསྡད་པ་ཡིན། ཨ་ནི་མར་ཡོང་དུས་དུ་ད་འཛིན་གྲྭའི་ནང་ལ་དགོན་པའི་ནང་དུ་ཚོ་གང་ག་དཔེ་མངོན་གསལ་དོད་པོ་བྱས་ནས། ང་རས་བལྟས་ནས་ལས་ད་མངོན་གསལ་དོད་པོ་བྱས་ནས། ཕྱིན་འདུག་རྒྱུ་དེ་ཡིན་པ། ང་རས་བལྟས་ན་ལ་ཡར་རྒྱས་ཕྱིན་བཞག་སོང་ཞེས་དྲན་གྱི་འདུག་ཁོང་ཚོ་གཞན་དག་གང་གས་དཔེ་ད་ཧང་སང་སང་བྱས་རེད། ཁོ་དཔེ་ཞེ་པོ་ཅིག་དྲག་ཕྱིན་བཞག་ཟེར་འོ་དེ་རེད། ད་སྐྱབས་རྗེ་ཀླུ་རིན་པོ་ཆེ་གི་རེད། མདོ་འཛིན་ནང་ལ་ཡང་ག་རེ་ཟེར་ལབ་དུས་ད། ད་འདི་ཞི་ཁྲོ་དྲག་སྒྲུབ་དེ་ཅིག་སྒོམ་དུས་ཟེར་ན། ཤེས་རབ་མེ་ལྟར་འབར་བ་མྱོང་གྲུབ་ཡིན་གསུངས་འདུག་ཤེས་རབ་མེ་ལྟར་འབར་བ་མྱོང་གྲུབ་ཡིན་གསུངས། སོ་སོ་ཉིད་ར་སྤྲོད་ཡོང་རྒྱུ་ཡོད་ཤག་ད་མ་སྒོམ་ནས་ཚུར་ཁ་ཁ་རེད་པ། དེ་ང་ཚོ་དཔེ་ཆ་ལ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་རེད་ཤག་ད་དེ་ཚོ་སྒྲུབ་དགོས་པ། སྔ་མོ་གཅིག་སྒྲུབ་ཆེན་དེ་ཚོ་ཕར་བལྟས་དུས་ད་སློབ་དཔོན་ཀླུ་སྒྲུབ་དང་ཐོགས་མེད་དེ་ཁོ་རང་ཚོ་གྲས་ཀྱི་དེ་གས། སྔོན་ལ་དེ་འདྲ་ཞིག་སྒྲུབ། གཞུག་གུ་དཔེ་ཆ་ལྟ་གི་འདུག་སངས་རྒྱས་བསྟན་པ་ལག་རྗེས་ཤིག་འདུག་ང་ཚོ་སྔོན་ལ་བལྟས། སེམས་ཤུགས་ཆག་གང་ག་བྱས་ཚར་དུས་ནི་གཞི་ནས་དེ་གས་སྒྲུབ་པ། དེ་སྒྲུབ་དུས་ད་དཔེ་ཕུ་ཞུམ་གང་ག་བྱས་ཚར་རེད། ད་འདི་ཡིན་གཅིག་མིན་གཅིག་ང་ཚོ་དཔེ་ཆ་ཚོ་དགོངས་པ་བཞེས་རོགས་ཨ། ནི་ཞི་ཁྲོ་སྒྲུབ་དེ་ཡག་པོ་ཞེ་པོ་ཅིག་ཡོད་ད། ཨ་རེ་བ་ཚོ་སྐྱོ་ཞིག་རེད། ཡག་ཤོས་བྱུང་ན་ཞོགས་པ་ཡར་ལངས་ཁ་དྲོ་ལག་ཤེས་དེ་གས་ཅིག་ལྟོ་ཐུང་མ་དེ་བསགས་ཐུབ་པ་བྱས་ན། ནད་ན་ཚ་ལ་ཕན་གྱི་རེད། སྡུག་ཅག་འདྲ་ཅིག་སྤྲད་ཡོང་སོ་ད་ཅིག་སྡུག་ཅག་འདྲ་མ་ན་བ་ཆ་ད་དེ་འདྲ་ལ་ཕན་ཐོགས་རེད། ད་ཨ་ལས་གཟབ་གཟབ་གནང་ཞུ་མ་གཏོགས་ཅིག་ང་ཚོ་གང་ག་དེ་འདྲ་བཤད། ད་ང་ཚོ་གང་ག་དེབ་དེ་ག་ལ་སྔོན་མ་དུ་ཨ་ནི་དེབ་དེ་ག་ལ་ཨིན་ཆུང་མང་པོ་ཞེ་པོ་ཅིག་ཡོད་རེད། དེབ་དེ་ག་ལ་བཀླག་མཁན་མང་པོ་ཞེ་པོ་ཆགས་པ། གང་ག་དེབ་དེ་ག་ལ་རྒན་གོག་ཆགས་པ་རེད་པ། ད་མཐོང་ཡོང་གི་འདུག་གཅིག་གཅིག་ཕོ་ན་དུ་རེད། གཉིས་གཉིས་ཕོ་ན་དུ་རེད། གཅིག་གཅིག་ཁྲག་བྲུས་པ་རེད། གཅིག་གཅིག་གཤག་བཅོས་བྱས་པ་རེད། མ་མ་གཤག་བཅོས་བྱས་པ་རེད། ཁྲག་བྲུས་གཤག་བཅོས་བྱས་རེད་ཡ་རེད། གཏུབ་ཡ་གཏུབ་བཙེམ་ཡ་བཙེམ་ཚར་ས་ནས་ཡག་པོ་བྱུང་བ་རེད། ཡག་པོ་བྱུང་ཡ་ཅང་རེད་པས། ཡོད་པ་དེ་གས་ཕར་མ་ཚང་མ་བཟོས་པ་རེད་ནི་ད། གང་ལྟར་དང་པོ་ཁོག་པ་མ་རེད་དུས་ནས་ཡག་མ་ཚར་ད། བྱུང་མ་སོང་ས་དེ་རེད། ད་ག་ད་ཡག་པོ་ཁོ་རང་ཚོ་ཡག་པོ་བྱུང་སོང་ག་ཚད་ལབ་ནས་ལས་བྱུང་ཚར་ཐུབ་མ་རེད། དེ་ཡོད་པ་དེ་མེད་པ་བཟོས་བཞག་པ་རེད། མཐོང་ཡོང་གི་འདུག་ཆོག་ཏོ། ད་དོ་དེས་སྒོམ་རྒྱུ་ཡིན་ད། ད་འདི་ཨ་ར་པ་ཙ་དེ་བཤད། ད་ཨ་ར་པ་ཙ་དེ་རྒྱས་བསྡུས་གཉིས་རེད། ང་ཚོ་ད་ལྟ་མཚམས་བསྡུས་པར་བཤད་བྱས། ད་ལྟ་ང་ཚོ་དཔའ་བོ་གཅིག་པའི་མཚམས་བསྡུས་པར་བཤད་བྱས། དོན་སྙིང་ནི། ད་ཨ་ར་པ་ཙ་ཁྲི་གཅིག་གིས་འགྲིག་གི་རེད། ཨ་ར་པ་ཙ་ཁྲི་གཅིག་རེད། བསྡུས་པ་བྱེད་ཉིན་ཁྲི་གཅིག་གིས་འགྲིག་གི་རེད། རྒྱས་པ་བྱེད་ཉིན་ཨ་ར་པ་ཙ་འབུམ་དྲུག་རེད། འབུམ་གཅིག་གིས་ཚིག་མ་རེད། འབུམ་གཉིས་ཀྱིས་ཚིག་མ། འབུམ་དྲུག་སྐྱོར་ཤོག་ད་ཡག་ཤོས་རེད་ད། ད་རྒྱས་རྒྱས་ལྷོད་ལྷོད་ཆགས་རེད་ད། དཔའ་བོ་གཅིག་པ་རྒྱས་པོ་བྱེད། ད་ཟླ་བ་གཅིག་ལྷག་ཙམ་སྡོད་ཉིན་ཡིན་ན། དེ་དུས་རེ་བྱས་ན་ཨ་ནི། ཉི་མ་17་18་15་ཙམ། དེ་འདྲ་ན་ཨ་ནི་ཚར་འགྲོ་གི་རེད་པ། ཁྲི་རེ་ཙམ་རེ་ཙམ་བསགས་ཉིན་ཡིན་ན། ད་རྒྱས་པ་བྱེད་ཉིན་ན་ཡང་ཨོ་ཙོར་ད། ལྷོད་ལྷོད་བྱས་ཅིག་སྡོད་ཀྱི་ན་བྲེལ་བ་ཁྱོན་ནས་མ་བྱེད་བྱས། མ་དོན་ཡག་གི་བྲེལ་བ་ཁྱོན་ནས་མ་བྱེད་བྱས། འོ་ད་དེ་རྒྱས་པ་དེ་རེད། རྒྱས་པ་བྱས་ན་འབུམ་དྲུག་ཡིན་ད། བསྡུས་པ་བྱས་ན་ཁྲི་གཅིག་རེད། དེ་རྗེས་ཨ་ར་པ་ཙ་དེ་བྱས། ད་འདི་ནས་མ་ཡ་མ་རཱ་ཛ་བྱས། འདི་ནས་ཡ་མ་རཱ་ཛའི་རྩ་སྔགས་དེ་བྱས། འདི་ནས་ཨོཾ་ཧྲཱིཿ་ཏྲི་ཝི་གིར་གྱི་ཉེ་སྙིང་དེ་བྱས། འདི་ནས་ཨོཾ་ཡ་མ་ཏ་གི་སྙིང་པོ་བྱས་ན་གསུམ་ཡོད་རེད་པ། ད་འདི་གི་བཀོད་བདེ་པོ་ཞེ་པོ་ཅིག་ཡོད་རེད། རང་ཉིད་རྡོ་རྗེ་འཇིགས་བྱེད་ལ་གསལ། རང་ཉིད་ཀྱི་ཐུགས་ཀ་ལ་ཡང་ཡེ་ཤེས་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་ལྗང་སེར་པོ་ཞིག་གསལ་འདུག་རེད་པ། ལྗང་སེར་པོའི་ཐུགས་ཀ་ལ་ཡང་ད་ནི་ང་ཚོ་ག་རེ་ཟེར་འདུག་ཏིང་ངེ་འཛིན་སེམས་དཔའ་ཧཱུྃ་ཡིག་གསལ་འདུག་པ། ཧཱུྃ་ཡིག་དེ་ད་ནི་དང་པོ་དང་པོ་ག་གི་ནང་ལ་ཡོད་རེད་ཟེར་དུས་ཉི་སྟེང་གི་སྟེང་དུ་རེད། ད་ད་ནི་ང་ཚོ་ཨ་ར་པ་ཙ་ཟེར་དུས་ཚུར་ད་རེས་བཟོས་ཡིན་པ། ད་ཡང་ད་རེས་རང་ཅག་ཕར་ཉི་སྟེང་བཟོས། འོག་གི་དེ་འོག་གཞི་ཉི་མའི་སྟེང་ཕར་རང་ཅག་བཟོས། ད་ཉི་སྟེང་གི་སྟེང་དུ་སྔགས་དེ་གི་སྐོར་རྒྱབ་ཅིག་ཚུལ་གྱི་རེད། ནཱ་ལོ་ནཱ་ལོ་ཡི་གེ་ཡ་མི་ཏ་ཀ་རེད། ཨོཾ་ཡ་མི་ཏ་ཀ་ཧཱུྃ་ཕཊ་བྱས་ནས་སྙིང་པོ་དྲུག་དྲུག་ཡོད་རེད་པ། དེ་གས་བྱས། དེ་གས་བདུན་དེ་གས་མར་གསལ་བཏབ། རེས་སྐོར་རང་ཉིད་ནས་རྩིས་བྱས། ཏིང་ངེ་འཛིན་སེམས་དཔའ་ཧཱུྃ་ཡིག་སྔོན་པོ་བྱས་རེད་པ། ཏིང་ངེ་འཛིན་སེམས་དཔའ་ཧཱུྃ་ཡིག་སྔོན་པོ་དེ་སྟོང་སྦྱང་སོར་བྱས། འོག་གཞིའི་ཟླ་གདན་དེ་ད་གིན་ང་ཚོ་ཚུར་སྒོམ་ཡིན་པའི་སྐབས་དུ་དང་པོ་ཉི་སྟེང་རེད། དེ་ཚུར་ཟླ་གདན་བཟོས་ཡིན་པ། ད་ཕར་རང་ཅག་ཕར་ཉི་སྟེང་བཟོས། ད་འདིར་ཁྱད་པར་ཆོད། འདི་ཏོག་ཙམ་ཁྱད་པར་ཡོད་ས་རེད། འོ་དེ་ཕར་ཉི་སྟེང་བཟོས། ད་དེ་ག་ལས་མཚོན་དོན་དེ་གི་ངས་ལབ་ཀྱི་མེད། ད་ཉི་སྟེང་ཕར་བཟོས། ཨ་ནི་ཉི་སྟེང་བཟོས་ཚར་སོང་། ད་དེ་ཉི་མའི་གདན་རེད་ཅེས་མ་གཏོགས་གཅིག་གི་ཧཱུྃ་ཡིག་དང་འདྲ་གི་ཡོད་མ་རེད་པ། དེའི་སྒང་དེ་ག་རེ་ཞིག་ཡོད་ཟེར་དུས། སྔགས་ཕྲེང་བཀོད་རྒྱུ་རེད། ཨ་ལས་ནང་ལོགས་དེ་ག་རེ་བཀོད་རྒྱུ་ཟེར་དུས། ཨོཾ་ཡ་མི་ཏ་ཀ་ཧཱུྃ་ཕཊ་བྱས་ནས་སོ་སོ་ནས་བརྩམས་བྱས། གདན་གྱི་ཟུར་བྱས་འདྲ་གཅིག་དང་། གོ་གོ་དེ་འདྲའི་ཟུར་བྱས་རེད་པ། དེ་ག་འདི་ཨོཾ་ཡ་མི་ཏ་ཀ་ཧཱུྃ་ཕཊ་བྱས་འདི་བཀོད། དེའི་ཕྱི་ལོགས་དེ་ཨོཾ་ཧྲཱིཿ་ཏྲི་ཝི་གིར་ཏ་ན་ཧཱུྃ་ཕཊ་བྱས་འདི་བཀོད། དེའི་ཕྱི་ལོགས་དེ་ལ་ཡ་ཨོཾ་ཡ་མ་རཱ་ཛ་ས་ཏྭ་མེ་ཡ་མི་ཏ་ན་ཏ་ཟེར་འདི་སྐོར་གཅིག་འཁོར་བ་བྱས་འདུག་སེ་བཀོད་ཤོག་ང་རེ་གསུམ། ཕྲེང་བ་གསུམ་བྱས་ནས་བཀོད་རྒྱུ་རེད། ད་འདི་གའི་དོན་གྱི་གནད་ཆེན་བསམ་བཏང་རྒྱུ་ད། ཡི་གེ་དཔེ་མ་འདྲེས་པ། ཨ་ནི་ཡི་གེ་དཔེ་གསེར་བཙོ་མའི་རང་མདངས་ནང་བཞིན་དེ་རྡོག་རྡོག་བྱས་ནས་དཔེ་ལྗང་དུམ་ནང་བཞིན་བྱས་ནས་པ་ཡོད་པ། ཡང་གསེར་ལ་ཡང་ཁ་ཤས་ཤས་སུ་ལ་ང་ཚོ་ཐོག་ལྟུང་བྱས་མ་ཀོང་ཀོང་བཟོས་ཤོག་དེ་འདྲ་ཁྱོན་ནས་མེད་པའི་འབུར་ཐོན་པར་གཅིག་ཨ་ནི་དཔེ་སོ་རེ་དཔེ་གཟི་པ་ཕུང་པོ། འོད་ཟེར་རྐྱབ་འོད་རྐྱབ་ཡིན་ནི། ཨ་ནི་འོད་ཀྱི་དཀྱིལ་ནས་ཕར་ལྟ་དུས་དུ་ཡི་གེ་དེ་གི་དཔེ་ཁྲ་ལམ་མེ་ཅིག་གསལ་གསལ་ཐོན་ཐོན་བྱས་ནས་ཕྱི་ནང་མ་འདྲེས་པ་བྱས་ནས་སྐོར་གསུམ་སྐོར་བྱས་རེད་པ། ད་དེ་གའི་ཁ་ཐུག་བྱས་ནས་མཐོང་ཐུབ་ཡ་གཅིག་ན་ནིང་ང་ཚོ་དཔའ་བོ་གཅིག་པའི་མཚམས་དེ་དུས་དུག་བལྟས་བྱས་ད་མགྱོགས་རེད། ད་དཀའ་ལས་ཡོད་རེད། ཁ་ནས་ང་མགྱོགས་རེད་པ། སེམས་ནང་བྱས་ཙང་དེ་དཀའ་ལས་ཡོད་རེད། དངོས་གནས་དོན་གཉེར་ནི་དཔའ་བོ་གཅིག་པ་དངོས་གནས་དོན་གཉེར་ན། དཔའ་བོ་གཅིག་པ་ཡག་པོ་རང་མ་བསྡད་མིན་ན་ཨ་ནི། མ་བསྡད་ག་ལ་མ་ག་ལ་ཤ་དེབ་གསུམ་ཙམ་ཞིག་ཉོས། དེ་བས་མཚམས་གཡོག་ལག་པར་སྤྲད། ཉིན་ལྟར་བཞིན་པའི་ཁྱོན་ནས་རྡོག་རྫིས་དང་ཤ་ཁུ་རྐྱང་རྐྱང་བཏུང་། གོམ་ནི་ཅང་རྒྱག་ཐུབ་ན་མ་ཡོང་དུས་ཐུབ་པའི་རྒྱགས་པ་དཀར་པོ། ཀྱིན་ཏོ་ཁ་རུ་ཆ་ཐ། མི་སུ་དངོས་གནས་དོན་གཉེར་ཚུལ་མ་ཡོང་དུས་སྐམ་ནས་པའི་ཁྱོན་ནས་ཤ་ཁུ་པོ་ཞིག་པགས་པ། སྤུ་བའི་སྟེང་སུ་ཕིག་བྱས་ཁོ་བསམ་བློ་བཏང་སྟངས་ཀྱི་གོ་གང་གི་སྐྲ་ཤུགས་ཆེན་པོ་དགོས་དུས་ཐོག་སྐྲ་ཕིག་ཉོས་སུ་ཞིག་ཤུགས་ཆེན་པོ་ཡོད་དང་འདི་དཀའ་ལས་ཡོད། བསམ་བློ་བཏང་དུས་ཐོག་ཕྱོགས་གཅིག་ནས་བསམ་བློ་བཏང་དགོས་རེད་པ། དེ་གའི་བསམ་བཏང་ཨ་ནི་གཉིས་ཏེ། སྔགས་འདྲེན་དགོས་རེད་པ། སྔགས་འདི་ཁོ་གྲངས་ཚད་བཟོས་ཤོར་རེད། གཅིག་ལོངས་པ་ཞིག་དགོས་ཟེར་ཤོར་རེད་པ། ད་འདི་དཀའ་ལས་ཞེ་པོ་ཅིག་འདི་ཐུན་བཟོས་བྱས་ཐུན་རེ་ན་ལ་ཡ་དེ་གི་ཚེ་དེ་གི་ཚེ་བྱས་བྱས་བགོ་བཤའ་ཅིག་རྒྱབ་ཤོར་རེད་པ། རབ་བྱུང་རབ་ལ་བྱུང་ན་ནི། ཉིན་གྲངས་སུ་ད་ཐུན་གྲངས་ཕྱེ་བྱས་དཔེ་སྤྱང་ཀ་རང་མ་བྱས་ན་ག་ཡོད་པའི་བཟོ་འདུག་ཐུན་བཟོ་དུས་ཐོག་དེ་ནི་ང་ཚོ་གྲོང་གསེབ་འདྲ་ཁ་ཅིག་ཟེར་གི་འདུག་བ། ཨ་ནི་ང་གཅིག་ཟླ་བ་དེ་ནང་ལ་མ་ཎི་འབུམ་གཅིག་བསགས་ཀྱི་ཡིན་ཟེར་ལབ། ཤུ་གུ་ཐོག་ཟླ་བ་རྫོགས་གོང་ལ་མ་20། 15 16 རྫོགས་དུས་སླེབས་དུས་ཐོག་ཁྲི་བདུན་ཙམ་ཅིག་མ་གཏོགས་ལོངས་འདུག་མ་རེད། དཔེ་ཤུགས་བརྒྱབ་ནས་ཨ་ནི་སྒོམ་དང་སྤྱན་རས་གཟིགས་སྒོམ་ཡག་དེ་འདྲ་ཁྱོན་ནས་ཡོད་མ་རེད། ཨ་ནི་ཁོ་རང་ལྡིར་བྱས། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། ཨ་ནི་གང་ཚོ་ནི་ཨོཾ་དང་མ་ཎི་ཞིག་དང་ཧ་མ་རེད། ཨོཾ་ཧཱུྃ་ཨོཾ་ཧཱུྃ་ཧཱུྃ་ཟེར་ཟེར་ཞིག་མ་གཏོགས་ཨ་ནི་མ་ཎི་ཧཱུྃ་མ་ཎི་ཧཱུྃ་མ་ཎི་ཧཱུྃ། འདི་ཡི་གེ་གྲངས་ཀ་ནང་ལ་བསྐུར་བ་ཡ། ང་ལོངས་ཟེར་གི་རེད་པ། གྲངས་ཀ་ཁོ་རང་མ་ལྡིར་བ་བྱས། ནང་གི་སྒོམ་དེ་ད་སྤུས་དག་པོ་ཞིག་མི་བསྐུར། ད་སྤྱན་དམིགས་མཛད་ཡ་དེ་ད་ཞལ་གསོ་ཞུ་ནས་སྤྱན་དམིགས་མཛད་ཡ་དེ་སྒོམ་རྒྱག་གལ་ཆེ་ཆོས་ཤེས་བྱ་ད་སྔགས་ག་ཚད་བསགས་ནས་བསགས། གསུམ་བསགས་ནས་བཀྲ། བཅུ་བསགས་ནས་བཀྲ། སྤྱན་དམིགས་དེ་ཡག་པོ་མཛད་ཐུབ་པ་བྱས་ན། དམིགས་པ་ཡག་པོ་གཏོད་ཐུབ་པ་བྱས་ན་འོ་ད་དེ་རེད་ཤག་ད་འདི་བསགས་རྗེས་དམིགས་སྐོར་འོ་འདུག་བསམ་བློ་བཏང་རྗེས་ད་བསགས་རྒྱུ་རེད། ང་རང་བསམ་བློ་བཏང་། ཨ་ནི་ད་གིན་གྱི་འཇིགས་བྱེད་ལ་ཞལ་དགུ་ཡོད་རེད་པ། འཇིགས་བྱེད་ལ་ཞལ་དགུ་རེད། ཞལ་དགུ་ག་ལ་ནི་མ་སྐྱོར་གྱི་ཡོད་པའི་བཟོ་བསམ་བཏང་དགོས་ད། དེ་བྱིན་རླབས་ཆེ་གི་རེད། ཡང་ད་འདི་ང་ཚོས་ཡི་གེ་འབུམ་ལོངས་འདོད་དོ། ཡང་ཞལ་དགུ་ག་ལ་ནི་གང་ག་གྲངས་ཀ་ཅིག་སྐྱོར་མ་ད། ཁྲི་གཅིག་ལོངས་སོང་ཁྲི་དགུ་ཟེར་ཉིན་འདྲ། འདྲ་ཞིག་ད་ནི་ཁྱད་མཚར་ཞེ་པོ་ཅིག་རེད་པ། ད་བྱིན་རླབས་ཆེ་གི་རེད་ཤག་རེད། ད་ཁོ་མཉམ་དུ་མ་སྐྱོར་གྱི་ཡོད་པའི་བཟོ་བྱས། སོ་སོ་ཨོཾ་མཛད་ཀྱི་བཟོ་བྱས། ད་སོ་སོ་དེ་རྩ་ཞལ་གྱི་བཟོ་དེ་རེད་པ། དེ་ཨོཾ་མཛད་ཀྱི་བཟོ་བྱས། ཨེ་ཞལ་གཞན་དག་དགུ། འཁོར་ཞལ་གསུམ་གསུམ་བྱས། དེ་གང་དེ་སེང་ཞལ་གཅིག་བྱས། དེ་གང་དེ་འཇམ་དཔལ་གཞོན་ནུར་གྱུར་པ་གཅིག་ཡོད་རེད་པ། སོ་སོ་མ་བཀུག་ཡོད་པའི་བཟོ་བྱས། མཉམ་དུ་སྐྱོར་གྱི་ཡོད་པའི་བཟོ་བྱས། ཡར་མར་སོ་གང་ག་ད་སྔོན་ལ་ཕྱི་ལོགས་ལྔ་བསགས་རེད། ཡར་མར་བསགས་རེད། སྔོན་དང་པོ་དེ་སྔགས་ཕྲེང་གསུམ་སྐོར་བརྒྱབ་སོང་ངོ་། དང་པོ་ཡི་གེ་ཡ་མེ་ཏ་ག་དེ་བྱས། དེའི་ཕྱི་ལོགས་དེ་ཧྲཱི་ཏྲི་བུ་ཏྲི་བྱས། དེའི་ཕྱི་ལོགས་དེ་ཡ་མ་ར་ཙ། སྙིང་པོ་ཉེ་སྙིང་རྩ་སྔགས་ཟེར་ན་ད་ནང་ལོགས་ནས་ཚུར་སྐོར་བརྒྱབ་ན་འོ་དེ་ཚོ་རེད། དང་པོ་དེ་སྙིང་པོ་དེ་བྱས། དེ་ནས་ཉེ་སྙིང་དེ་བྱས། དེ་ནས་རྩ་སྔགས་དེ་སྐོར། ད་བསགས་དུས་དུ་དང་པོ་རྩ་སྔགས་དེ་བསགས་དགོས་རེད། ཕྱི་ལོགས་ནས་ཕར། ཡ་མ་ར་ཙ། འོ་ད་དེ་རེད། ད་རྩ་སྔགས་བསགས་རྒྱུ་རེད། ཡ་མ་ར་ཙ། ད་ཨོཾ་ཡ་མ་ར་ཙ་ས་དྷཱ་མེ་ཡ་མེ་ཏོ་ན་ཡ་ད་ཡ་དེ་ནི་ར་ཀྱ། ཡ་ཁྱི་ཨ་ཙ་ནི་ར་མ་ཡི་ཧོམ་ཕུམ་པེ་པེ་སྭཱ་ཧཱ་ཟེར་ན། ད་འཇིགས་བྱེད་རྩ་སྔགས་དེ་རེད། བསྡུས་བསྡུས་རེ་བྱེད་ཅིག་ཨོ་དེ་རེ་བྱེད་ཉིན་ཡིན་ན་ནི་ཅིག་ད་པ་བསྡུས་བསྡུས་རེ་བྱེད་ན་ནི་ར་མ་ར་ཙ་ཁྲི་གཅིག་རེད། རྒྱས་པ་བྱེད་ཉིན་ཡིན་ན་ཡ་མ་ར་ཙ་འབུམ་གཅིག་རེད། ཨ་ར་པ་ཙ་འབུམ་དྲུག་བྱས། ཡ་མ་ར་ཙ་འབུམ་གཅིག་རེད། རྒྱས་པ་དེ་འདོན་ཉིན་ཡིན་ན་ད། དཔའ་བོ་གཅིག་མེད་ནི་འདྲ། 13 མེད་ནི་འདྲ། རྒྱས་པ་དེ་འདོན་ཉིན་ཡིན་ན། འོ་འདུག་སེ་རེད། ད་ཡ་མ་ར་ཙ་ཨ་ནི་ཡ་མ་ར་ཙ་ཨོ་ཙི་ལོངས་སོང་ན། ནང་ལོགས་ཀྱི་ཡ་མ་ར་ཙ་ནང་ལོགས་ཀྱི་ཧྲཱི་ཏྲི་བུ་ཏྲི་དེ་བསགས། དེ་ཨོ་ཙི་ལོངས་སོང་ན་དེ་ནང་ལོགས་ཀྱི་ཡ་མེ་ཏ་འོ་འདུག་སེ་བསགས་རེད། དམིགས་སྐོར་བསམ་བློ་བཏང་སྟེ་ད་ག་རང་བསགས་དེ་བལྟས། ད་དེའི་དོན་དེ་དེར་ལྟ། མཚམས་ཞོག་ལ་མ་ཁ་ཐུག་ལ་ཡ། ཨ་ནི་འོད་ཟེར་སྤྲོས་ནས་ད་དེ་ཡིན་ན་ཤེས་བྱས་ནས་འོད་ཟེར། དང་པོ་འོད་ཟེར་སྤྲོས་ནས། ཡེ་ཤེས་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་སྐུ་ཐམས་ཅད་ལ་གང་ག་འོད་གང་། དེ་ནས་འོད་ཟེར་སྤྲོས་ནས་དམ་ཚིག་སེམས་དཔའ་རང་ཉིད་རྡོ་རྗེ་འཇིགས་བྱེད་གསལ་དུ་གྱུར་ཏེ་སྐུ་ཐམས་ཅད་ལ་གང་ག་འོད་གང་། དེ་ནས་འོད་ཟེར་སྤྲོས་ནས་གཞལ་ཡས་ཁང་ཐམས་ཅད་ལ་གང་ག་འོད་ཟེར་དྲངས། དེ་ནས་ཆེ་པའི་ཕ་གི་དུར་ཁྲོད་བར་དུ། ད་གཞལ་ཡས་ཁང་ནས་ཕར་ཆེ་དུར་ཁྲོད་བར་དུ་ཕྱིན། དུར་ཁྲོད་ཀྱི་ཕྱི་ལོགས་ལ་ཕར་ལས་ཕྱིན། ད་ནི་ནམ་མཁའ་ཕྱོགས་བཅུ་ནམ་མཁའ་དང་བཅས་པ་ཐམས་ཅད་ལ་གང་འོད། ད་ཐུགས་ཞེན་སྐྱོ་རྒྱུ་རེད། དེ་ཡ་མ་ར་ཙ་དེ་ཡིན་ད། ཅེས་པའི་རྩ་སྔགས་བྱས། ཨོཾ་ཧྲཱི་ཏྲི་བུ་ཏྲི་ན་ཅེས་པའི་ལས་སྔགས་བྱས། ཨོཾ་ཡ་མེ་ཏ་ག་ཅེས་པའི་སྙིང་པོ་ན་ཅི་འགྲུབ་རེ་ད་བྱས། རྩ་སྔགས་ལས་སྔགས་སྙིང་པོ། ད་འདིའི་གཞུག་གུ་དེ་ཡེ་ཤེས་པའི་སྔགས་དེ་རེད། ད་ཡེ་ཤེས་པ་སོ་སོའི་རྒྱུད་ལ་ཚུར་འབེབས་ཡག་ཡེ་ཤེས་པ་ད་ནི་ང་ཚོ་ག་རེ་གསལ་བཏབ་ཤོར་རེད་ཟེར་ལ་ཚུར་དུ་འཇམ་དཔལ་གཞོན་ནུར་གྱུར་པ་ལྗང་དམར་སེར་གསལ་བཏབ་ཤོར་བ། དེའི་ཐུགས་རྒྱུད་ཀྱི་རྟོགས་པ་ཡོན་ཏན་དང་བཅས་པ་གང་། ཡེ་ཤེས་འབེབས་སྔགས་མིང་གུ་རུ་བསམ་གཏོང་ཨ། ཡེ་ཤེས་འབེབས་པའི་སྔགས། ཡེ་ཤེས་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་ཞིག་གསལ་བཏབ་ཤོར་རེད། ད་ཡེ་ཤེས་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པའི་ཐུགས་རྒྱུད་ལ་ཡོད་དུ་མྱོང་སྤངས་རྟོགས་ཀྱི་ཡོན་ཏན་ག་འདྲ་ཅིག་དང་ག་འདྲ་ཅིག་མེད། དེ་ཐམས་ཅད་ལ་ང་རའི་ཚུལ་ལ་ཚུར་འབེབས་ཡག་ཚུར་ཐོབ་ཡག་ཚུར་སྐྱེ་ཡག་འོ་དེ་འདྲ་གི་སྔགས་འབུམ་དྲུག་དང་དེ་འདྲ་རང་བསགས་མ་ད་ཁྲི་གཅིག་བསགས་བཞག་ན་འགྲིག་རེད། དེ་ཏོག་ཙམ་ཉུང་ཙམ་བྱས་བཞག་ན་འགྲིག་རེད། ཨོཾ་ཧྲཱིཿ་ཏྲི་བུ་ཏྲི་ཏཱ་ན་ན་ཧཱུྃ་ཧཱུྃ་ཕཊ་ཕཊ་བྱས། ཨ་བྷི་ཥ་ཡ་བྱས། ཏམ་བྷ་ལ་བྱས། ར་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 བྱས། ཙ་ལ་ཡ་ཙ་ལ་ཡ། ཧཱུྃ་བྱས། ཧ་ཨ་ཙི་ཧཱུྃ་ཕཊ་བྱས། ཧཱུྃ་ཧ་ཨ་ཙི་ཧཱུྃ་ཕཊ། འོ་ད་དེར་ཡེ་ཤེས་པའི་སྔགས། ད་དེ་ཡེ་ཤེས་སེམས་དཔའི་ཐུགས་རྒྱུད་ལ་ཡོད་དུ་ཡོད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ག་འདྲས་མཛད་པ་རྣམ་དག་དང་ཐ་ན་གཞན་པ་ཕར་བཞག་ནས་མཚན་ཡིན་བྱས་ན་ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ་བྱས་པ་དེ་འདྲས་ཡིན་བྱས་ན་ཅིག་ཐམས་ཅད་ལོག་གང་ད་ངའི་རྒྱུད་ལ་ཚུར་འབེབས་ཐུབ་ཡག་ཚུར་འཕོ་ཡག་དེ་འདྲས་ཀྱི་སྔགས་སོགས་ཤོག་གསུངས་པ་ཡེ་ཤེས་པའི་སྔགས། བསམ་བློ་ཏོག་ཙམ་བཏང་། ཐུན་དེ་ཐུན་བཞི་བཟོས། དགུན་ཁའི་རིང་ག་ཉི་མ་ཐུང་བ་བྱས། ཨ་ནི་ཕ་གི་བསགས་ཡག་སྔགས་དེ་གྲངས་ཀ་གཅིག་བྱས། ཨ་ནི་ཐུན་བཞི་བཟོས། སྒོམ་རྒྱག་ནི་དེ་ནི་དཀའ་ལས་ཡོད་རེད། དོན་དུ་མ་ཉལ་ཁ་རེ་ལྟོས་དེ་དཔེ་ཁྱོན་ནས་རྐང་པ་ལག་པ་གང་ཞིག་ནས་ཆད་ནས། ཁྱོད་ཡེར་བའི་སང་སང་སང་འདྲ། བྱས་ཙང་ཅང་ལུང་གུར་བའི་སང་སང་བྱས། ཀའི་སྒོམ་སུ་གས་མ་བཅུག་བྱས་ལྟོ་བའི་སྐྱིད་པོ་རེ་ཟས། ཨ་ལོ་ལོ་བཤད་དོན་སྙིང་ནི་ཁོ་དེ་འདྲ་འདྲ་ཞིག་རེད། གཞན་དག་ད་དུང་མཚམས་འཇོག་ལོག་པ་ཡིན་ན་ཁོ། སོ་སོ་ཞིག་ད་རང་སྐྱོ་ཞིག་མིན་ནི་ལས་ཁོ། སྟོང་ཕྲག་5་ཙམ་ལོངས་དུས་ནི་ཉིན་ཐོ་ཡ་སྟོང་ཕྲག་5་ཐོ་བརྒྱབ། འདྲ་ཞིག་རེད་ཨ་ལེ་པ་ལེ་བྱས་རེད་པ། འདི་ལྟ་དེ་ཡོད་མ་རེད། ད་སྒྲུབ་རོགས་ཡོད་པ་དེ་ཡག་པོ་ཞིག་ཡོད་རེད། མཚམས་རོགས་པ་མཉམ་དུ་ཡོད་དུ་གྱུར་འདྲ་ད་ང་ཚོ་རང་མགོ་མ་ཐོན་པའི་སུ་འདྲ་ཡིན་ན། མཚམས་རོགས་མཉམ་དུ་གོ་ཞིག་རེད་པ་ད་ཡོད་པ་དེ་ཡག་པོ་ཞིག་ཡོད་རེད་ཡང་། གཉིད་ཤོས་བརྒྱབ་པ་དེ་འདྲ་ཁུ་ཐུ་ལ་ཁོས་དུ་བ་སེམས་ཐོག་འདྲ་བརྒྱབ་ཡོང་། ཞུས་སུ་ཞུས་སུ་བྱས་ཁོས་ཕེ་ཞིག་ཐོག་རེད་པ། ད་གནོད་དེ་སྐྱེལ་གི་ད་ཁ་བརྡ་ལ་ཡག་སོ་ད་འདྲ་ལ་ཁོས་གནོད་དེ་སྐྱེལ་གི་རེད། ན་སྙེ་མ་མཚམས་པ་བཞི་ཡོད་རེད་ཤེས་རེད། ཁོ་ཚོ་འཇིགས་བྱེད་མཚམས་བསྡད་ཤི་ན་གང་ས་འདི་མཚམས་པ་བཞི་མེད་འགྲོ། ཨ་ནི་ཁོ་ཚོ་ངག་གཏམ་བྱེད་དུས་ལ་ཆེ་ཆེ་ངག་གང་ལས་ཐུབ་དྲག་ཏོ། ད་ཡིད་བདེ་ཆེ་ཆེ་བསྡད་ཤུབ་རེད་བདེ་བའི་ངང་ལས་ངག་གང་ལས་ཐུབ་དྲག་ཨ་ཕི་ཆུ་མི་དེ་དུང་ས་མ་ཐེབས་པའི་ཆེད་ད་ར་ནས་དེ་ཆེད་དུ་མེ་ལྷོབ་ལྷོབ་ལ་བསྡད་ཤི་མེད་འགྲོ། ཨ་ཁོ་གཅིག་གིས་ཟེར་གི་ཟེར་བ་ཡི་གོ་དེ། མཆོད་མེ་དེ་དེང་སང་རྒྱག་ད་ཁོ་ང་ཤོར་རེད། ད་ཁོ་ང་ཤོར་ར་མི་དང་པོ་དེ་ཤོར་སོང་བ་ཕ་གི་མཆོད་མེ་དེ་དེང་སང་རྒྱག་གོ་ཟེར་བྱས། དུ་བ་རྒྱག་གི་ལ། ཁོ་དེ་གང་མདུང་རས་དེ་49་དེ་ཤ་ཞྭ་མོ་49་དེ་ཤ། ཨེ་ཁོ་གཅིག་པོ་དེ། ང་ཤོར་དུས་འདི་ཕར་མཛུབ་གུ་བཙུགས་བྱས། རྒྱ་ཁྱེར་ང་ཤོར་སོང་ང་ཟེར་ལབ། ད་གཉིས་ཤོར་སོང་རོགས་པ་ཡོད་ན་བ་དེ་རེད། ད་གསུམ་པ་དེ་ཁྱེད་རང་ཤོར་སོང་ཟེར་ལབ་རེད། བཞི་པ་དེ། མི་དེ་ཚོ་ཆོ་ཁྱོན་ནས་མི་འདུག་དད་པ་ལ་ཁ་ཁྱོན་ནས་ཚུགས་ཀྱི་མི་འདུག་ཕྱིན། ཁོ་རང་ཤོར་ད། ག་ད་ཤི་ག་ཤོར་རེད། ཉི་མ་རྒན་རབས་ཚོ་དེ་གསུང་ཡ་ཡོད་རྒན་མོ་ལོ་གཉིས་སོང་རེད། ད་རོགས་པ་ཡོད་ན་ཡག་པོ་ཞེ་དྲག་ཡོད་རེད། རོགས་པ་བཞི་ལས་ཡང་མང་མང་གསུངས་པ་རེད་ད། 10་ཙམ་20་ཙམ་འཛིན་གྲྭ་ཁོ་རང་མཉམ་དུ་ཡ་བསྡད་ཤོག་ད་དེ་འདྲ་ཁྱོན་ནས་ཆེ་ཆུང་མ་རེད། ཨ་ནི་ཁ་ཤས་ཕ་གི་ང་ཚོ་སྦྱང་དགོས་ཞུ་ལ། ཁང་པ་འདྲ་ཞིག་ནང་ལ་ཡ་མེ་མི་ཉལ་ཉལ་ཆེ་ཉལ་དུ་ར་བ་པས་ཉལ་འགྲིག་ཆེ། ཨ་ནི་ཁ་ཤས་ཕོ་དཔེ་ཀློག་རྒྱག་གི་ཡོད་པས་ཁ་ཤས་དོ་ཞབས་ཕྱི་བསྡད་དོ་ཁ་ཤས་ཕོ་གཞས་གཏོང་གི་ཡོད་པས་རེད། ཁ་ཤས་མར་ཉལ་ཆེ་བསྡད་ཤོག་ཁ་ཤས་གཅིག་ཟ་གི་ཡོད་པས་རེད། ཡང་གཉིས་གསུམ་ཞིག་དོ་ཆེ་དོ་གོ་གོ། ཁྱོན་ནས་ཡོང་ཡ་ཁོར་ཁྱོན་ནས་ཡོང་མ་རེད། དཔེ་ཀློག་ད་དོ་ད་ག་ག་ད་ག་མ་ལམ་ཚོ་རེད་ཁྱོན་ནས། ལྟོ་ཆས་དེ་མི་ཙག་དེ་མི་དེ་གབ་སེ་སུ་རེད་འདྲ་མ་རེད། དུས་ཚོད་ཕྱིན་ནས་ཅང་ཡོང་མ་རེད་བ། ཁ་ཤས་དཔེ་ཀློག་རྒྱག་དུས་དོ་ཁ་ཤས་ཕོ་ཟ་གི་ཡོད་རེད། ད་གཞུག་གུ་མི་ཡང་ཤ་ལོ་ཁ་སུ་མི་གཉིས་གཉིས་ལ་རེ་རེ་བཟོས་སྐྱིད་པོ་རེ་ཆགས་རེད་ད། ད་མང་དྲགས་ནས་ཁྱོན་ད་ལྟ་དེ་མ་འདི་སྒྲུབ་གྲོགས་དེ་མང་པོ་ཡོད་ན། ད་ཡང་གཉིས་ཀའི་དེ་འདྲ་ཡིན་ན་སྒྲུབ་གྲོགས་ཡོད་ན་ཡག་ག་མི་འགྲོ། དཔེ་གཉིས་ཤོར་དེ་རེད་བ། དེ་རིང་ཧྲིལ་ཧྲིལ་པོ་ཁྲི་500་མ་གཏོགས་མེད་ཟེར་འདི་ཆགས་ཤིང་། ཉི་མ་གང་ལ་500་ད་དེ་འདྲའི་ད་དཔེ་མི་སྲིད། ད་དེ་འདྲའི་ཡང་ཧ་ཅང་ཉུང་དྲགས་རེད་པ། མང་པོ་ནི་ཡོད་མ་རེད་དེ་8000་ལོ་ལོ་གསུམ་དེ་འདྲ་ཅང་མ་རེད། དེ་འདྲ་ཡིན་ན་ཡང་ཁོ་གཉིས་བསད་རོགས་ད་དོ་ཏིས་ཕན་ཐོགས་རེད་པ། རང་ངོ་མ་དོན་འདི་འདྲ་ཡིན་ན་སྒྲུབ་གྲོགས་མ་ཁྲིད་རེ་འདྲ་རེད། ད་སྐུ་མཁྱེན་ཞལ་མཉམ་དུ་བ་མ་དེ་ར་འདི་རེད། ད་དེའི་འོ་ཐུག་ཟིན་ད་དེ་སྡོད་སྟངས་དེ་འོ་ཐུག་སི་རེད། ད་འདི་སྐྱོག་སྟངས་དེ་མ་སྐྱོག་ཡིན་པ་ཁུ་ཐུག་ལ་ཡང་སྒྲ་དྲག་ཞན་དང་མགྱོགས་བུལ་དང་དེ་འདྲ་གི་ཁྱད་པར་ཅིག་ཡོད་གསུངས་པ། སྐྱོག་ཡིན་པ་ཁུ་ཐུག་ལ་སྒྲ་ཆེ་དྲགས་སྐྱོག་མ་རེད། ཆེ་དྲགས་བྱས་པའི་ས་དུས་ཐོག་དཔེ་ཆེན་པོ་ཞེ་པོ་ཅིག་བརྒྱབ་བྱས། དཔེར་ན་ང་ཚོ་དཔེར་ས་ཨོམ་ཡ་མ་རང་ཙ་ས་ད་མེ་ཡ་མེ་ཏོ། ཁོ་དེ་གའི་དཔེ་དཀྲུག་ཁོ་ཨམ་ཅོག་ནང་ལ་ཕ་གི་གོ་ཡ་མ་གཏོགས་ཅིག་ཁོ་རའི་དེ་དཔེ་འཐོར་སོང་བ་རེད། ད་ཆེན་པོ་མ་རྒྱག་ཨ་གསུངས་པ་རེད་ད། ཧ་ཅང་ཆེ་དྲགས་པ་ཧ་ཅང་ཆུང་དྲགས་པ། སྔགས་མ་སྐྱོར་བསྡད་པ་ཁུ་ཐུག་དེ་མ་ཤེས་ཆུང་དྲགས་བྱས། རོགས་པས་སྒྲུབ་གྲོགས་རོགས་པས་ཕ། གོ་རྒྱུ་ཕ་ཤ་ན་སོ་སོས་མ་གོ་བས་སོ་རེད། ད་དེ་འདྲའི་བྱས་ནས་ཡང་ད་ལྟ་བྱས་བསྡད་མ་རེད། སྒྲ་ཁྱོན་ནས་མ་ཐོན་པ་བྱས། ཆོག་ཏུ་ཡོ་བྱས་བསྡད་བྱས། སྒྲ་ཆེ་ཆུང་གཉིས་བྱས་ད་མགྱོགས་བུལ་གཉིས་རེད། སྐྱོན་བརྒྱད་དང་བྲལ་བ་ཞིག་དགོས་གསུངས་པ་རེད་ད། མགྱོགས་ཏེ་ཁུ་ཏུ་མགྱོགས། དཔེ་ཡ་མ་ར་ས་མ་སྐྱོར་འདུག་ད་དཔེ་ཁྱོན་ནས་ཧང་སང་ཡང་གི་དཔེ་མགྱོགས་པོ་སྐྱོར་ནས། ཨོཾ་ཡ་མ་ར་ས་ས་དུ་མེ་ཡ་མེ་ཏོ་ན་ཡ་ཡ་ལེ་ནི་ར་ཡ་ཡ་གེ་ནི་རི་ནི་སི་དཔེ་དེ་ཁྱོན་ནས་རླུང་ལངས་དེ་ལས་སོ་ཞིག་ད་འདྲ་མ་སྐྱོར་སི་ད་ཡང་དལ་དལ་རེ་ཅིག་ཁུར་ནས་ཡང་ཏག་ཏག་ཅིག་བསྡད་ཀྱི་མ་རེད། ང་ཚོ་སྡོམ་པ་མ་འགོ་བཙུགས་ཡིན་པའི་ཁུ་ཏུ་ལུ་ཏུ། སངས་རྒྱས་ཆོས་དང་ཞེ་ན་ལངས་དེ་ལས་སོ། ག་ལེ་སྐྱོར་མ་གཏོགས་འཇུས་ཡོང་སྲིད་ཉིག་སོ་རེད། ད་དེ་འདྲའི་བྱས་ནས་ཡང་དུས་ཚོད་གང་ག་འཕྲོ་བརླག་འགྲོ་གི་རེད་པ། བུའི་ཕྲ་ནས་ཅིག་ཏག་ཏག་དེ་མ་རེད། མགྱོགས་དལ་ཁུར་ནས། སྒྲ་ཆེ་ཆུང་གཉིས་ཀྱི་སྐྱོན་བཤད། མགྱོགས་བུལ་གཉིས་ཀྱི་སྐྱོན་བཤད། སྐྱོན་བརྒྱད་དང་བྲལ་བ་དགོས་རེད་གསུངས་པ་རེད་ད། དེ་ནས་ཆད་ལྷག་གཉིས་རེད། སྔགས་མ་འདོན་ཡིན་པའི་ཁུ་ཐུག་ལ་ཆད་དེ་མགྱོགས་ལྷག་དེ་མགྱོགས། ཡང་འདོན་པའི་མགྱོགས་ཀྱི་མགྱོགས་སོང་རེད། དེ་ནས་ཡེངས་ལན་གཉིས་རེད། ཡེངས་པ་དང་ལས་ཕྱིས་པ་ཟེར་དེ་རེད། ལས་ཕྱིས་པ་ཟེར་དེ་ང་ཚོ་ནམ་རྒྱུན་ལབ་ཀྱི་ཡོད་པ། ཡེངས་པ་ཟེར་དུས་སེམས་གཅིག་ལ་ཡེངས་བྱས་སྐྱོར་དུ་ཡག་སོང་རེད། ཁོ་རའི་སྒང་ལ་དམིགས་པ་གཏད་བྱས་ད་དངོས་གནས་བྱས་ན་ཡེངས་ས་ཁྱོན་ནས་མི་འདུག་གོ། སེམས་ཀྱི་ནང་ལ་ད་གིན་དེ་གས་ཀྱི་ཡ་མ་ར་ཙ་སྔགས་སྐོར་དང་དེ་གས་བསམ་བཏང་དགོས་པ་ཡ་མ་ར་ཙ་ཁ་ཐུག་ལ་མ་ལེན་འདོད་དོ། སྐོར་གསུམ་བསམ་བཏང་དགོས་འདུག་གོ། ཨ་ནི་ཡི་གེ་ཁ་དོག་དང་ཆེ་ཆུང་དང་དེ་གས་གང་གས་མ་འཇིགས་འཇིགས་ཀྱི་ཞེ་དགུ་ནས་མ་དྲག་གི་བས། བྱུང་ནས་ཡ་མ་ར་ཙ་ད་དེ་སྔགས་སྐོར་དེ་ཁོ་རང་ཚོ་རང་འཇགས་སུ་བསམ་བཏང་དགོས་འདུག་དམིགས་པ་དེ་གང་ལྟ་བྱས་བསྡད་དགོས་རེད་པ། ཡེངས་ས་ཁྱོན་ནས་ཡོད་མ་རེད། ཨ་ནི་ཁ་ནས་ལབ་དགོས་རེད་པ། ད་ཁ་དང་སེམས་གཉིས་ཀ་ལོ་ལས་སྐུ་ཤོར་ད། སེམས་ག་ས་ག་ལ་ཡེངས། བ་བྱ་འོང་མཐོང་དུས་སུ་དེར་ཕྱིན་ད་དེ་སྐྱོན་གཅིག་ཡིན་གསུངས་པ་རེད། ཨ་ནི་ལས་ཕྱིས་པ་སུ་དུ་ཉོབ་བསྡད་པའི་སུ་དུ་སྐྱིད་དུ་ཨ་དོན་སྐྱིད་ཀྱི་དུས་སུ་རེད། ང་ཚོ་ཡ་ལོ་ཨ་མ་ཡ་མ་ར་ས་ཡ་ས་ཡ་ཁ་ཡ་ཟེར་བཏང་། སྐྱིད་དུ་ལག་པ་ཡ་ཀྱང་དེ་འདྲའི་ཁྱོན་ནས་མ་བྱེད་གསུངས་པ་སྐྱོན་རེད། ཡེངས་པ་དང་ལས་ཕྱིས་པ་གཉིས། ད་གཉིས་ཆོས་རྒྱལ་གྱི་དུས་སུ་རེད། ཞེ་པོ་ཅིག་ཁ་བཏང་གི་དུས་སུ་རེད་པ། ད་འདྲ་མ་བྱེད་གསུངས་པ་རེད། ད་ཡེངས་པ་དང་ལས་ཕྱིས་པ་གཉིས་བྱས། སྒྲ་ཆེ་ཆུང་གཉིས་བྱས། མགྱོགས་བུལ་གཉིས་བྱས། ཆད་ལྷག་གཉིས་བྱས། ད་ཚང་སོ་བརྒྱད། ཆད་ལྷག་གཉིས་བྱས། ཡེངས་པ་དང་ལས་ཕྱིས་པ་གཉིས། བཟླས་པའི་སྐྱོན་བརྒྱད་དང་བྲལ་བ་ཞིག་དགོས་རེད་གསུངས་པ་རེད་ད། འདི་གའི་བཟླས་པའི་སྐྱོན་ཟེར། སེར་པོ་ཞིག་སྐྱོར་དུས་ཞུ་བ་དེ་དགོས་རེད་གསུངས་པ། ཁ་སང་ང་ཚོ་ཡིན་ཉི་མ་དང་པོ་གཉིས་ཀ་ཁྲུས་བྱེད་ཡག་གི་འདུག་ནས་ལབ་སོང་ངོ་། ཁྲུས་བརྒྱབ་ནས་སེར་པོ་ལ་ཕན་ཐོགས་ཀྱི་འདུག་ན་ཁྲུས་གཉིས་གསུམ་ག་ཚོད་རྒྱག་གི་ནས་འགྲིག་ཐུན་རེ་ཁྲུས་རེ་རྒྱག་གི་ནས་འགྲིག་ཡང་དམིགས་བསལ་ཡང་སེར་པོ་ལ་ཕན་མ་ཐོགས་པ་ཞིག་ནམ་རྒྱུན་ཐུན་རྒྱུ་ནས་སེར་པོ་ལ་ཞུ་ནས་ཁྲུས་མ་བརྒྱབ་ནས་འགྲིག་གི་རེད། ད་ཆུའི་ཕྱི་ལོགས་ཁྲུས་དེ་དང་ཕྱིའི་ཁྲུས་དེ་དེ་མ་བརྒྱབ་ནས་འགྲིག་གི་རེད། ད་ཡང་ཕན་ཐོགས་ཀྱི་འདུག་ན་ནི་དཔེར་ན་ཐུན་གཅིག་གི་བར་ལ་ཁྲུས་གཉིས་དེ་རྒྱག་གི་ནས་འགྲིག་འོ་ན་ཤ་ཤ་འགྲིག་ད་ང་ཚོ་འདུལ་བ་ནང་ལ་དེ་ཞུ་བ་ཞུ་བ། དུད་པ་བཏགས་ཡག་སོང་འདྲ་ཡིན་ནའི་མ་ཐག་པ་བཏགས་ནས་དེ་གཅིག་དྲིལ་བུ་སོང་འདྲ་བཏགས། ཡང་ཁོ་གཉིས་ཆོས་རྒྱབ་དེ་ཞུ་དུས་ཐོག་སྟེང་སྐད་རྒྱག་གི་རེད་པ། ཡང་ཁོ་གཉིས་ཆོས་ཟེར་ཡང་མཚམས་མཚམས་ཆུ་བླུགས་བྱས། སྣོད་ཆས་འདྲ་ན་ཆུ་བླུགས་བྱས་དེ་སྦས་ཁོག་གི་ཐོག་དེ་བཏགས་ཤོག་ཟེར་ན་ནི་ཁོ་ཆུ་ཚུར་བཤོས་ཡོང་གི་རེད་པ། འོ་ད་དེ་འདྲ་ཤོག་དུས་དོ་ན་མང་པོ་ཡོད་པ་གཉིད་དཀྲོག་ཡ། ད་གཉིད་དེ་ཤུགས་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཡོང་གི་རེད་ཟེར་ལབ་དུས་དོ། བྱིང་བ་བྱས་ད་ལྟ་སེམས་ཆུང་རྒྱགས་པ་བྱས་ལྟོ་ཆས་མང་དྲགས་པ་རེད། ལྟོ་ཆས་མང་དྲགས་པ་དེ་ལ་བཅུད་ཆེ་དྲགས་པ། ད་འདིའི་སྐབས་དུ་ལ་ཡ་བཅུད་ཆེན་པོ་མ་ཟ་གསུངས་པར་མཚམས་དེ་བསྡད་བསྡད་པའི་སྐབས་དུ་ལ་བཅུད་ཆེན་པོ་ཤོག་དྲགས་པས་མ་ཟ། རྒྱགས་པ་ཆགས་གཉིད་ཆུ་ལས་དུ་ཡག་སོང་འདྲ། ཤེས་པ་ཐོབ་མེད་དུ་ཡག་སོང་དེ་ལས་མ་བྱེད། ཡང་པའི་བཅུད་ཆུང་དེ་ཁུར་བྱས་ཞུ་གོ་པས་མཚམས་མ་འགྲོ་གོ་ནས་མ་དོང་རྒྱུ་ཁྱེར་ཡག་སོང་འདྲ། གཟུགས་པོའི་བཅུད་ཁུར་པས་བརླག་བྱས། གཟུགས་པོ་ཟུངས་ཁུར་པས་ཤོར་དུ་ཡག་སོང་ད་དེ་འདྲའི་མ་བྱེད་སོང་། ད་འཚམ་པོ་བྱེད། གཟུགས་པོ་པའི་ཟུངས་ཟད་འགྲོ་ཡག་སོང་འདྲ། དེ་འདྲ་མ་བྱེད། སྡུག་རུས་ཞེ་པོ་བརྒྱབ། དེ་ནས་བྱས་ད་མར་ཅིག་ཤོར་ཚར་སོང་ན་ཡར་གསོ་དགོས་བྱུང་ན་ཁག་པོ་འདུག་དང་པོ་ནས་མར་མ་ཤོར་བ་བྱེད་དགོས། དང་པོ་ནས་མར་མ་ཤོར་བ་བྱེད་དགོས་དེ་གལ་ཆེན་པོ་རེད། དེ་རྗེ་རིན་པོ་ཆེ་ལམ་རིམ་ཆེན་མོའི་ནང་ལ་དེ་འདྲ་ཡོད་པ། གཤག་བཅོས་དཔེ་མ་བྱེད་དགུ་བྱེད་བྱས་དེ་དཔེ་གཞུག་གུ་དེ་དཔེ་གཟུགས་པོ་ཟུངས་དཔེ་ཤོར། འདྲེན་མ་བྱེད་ཤིག་དཔེ་གནོད་ཡོད། ད་དེ་དལ་འབྱོར་གྱི་ལུས་རྟེན་ནི་ཡང་དེ་ཏག་ཏག་དེ་མ་རེད། ད་ཡང་དཔེ་རྩ་ཆེ་ཐག་རེ་ཅིག་བརྩིས་ཅིག་ཡང་དཔེ་ཁོ་བལྟས་དེ་མ་བལྟས་མེད་ལ་དེ་ཕག་པ་ནང་བཞིན་རྒྱགས་པ་བཟོས་ཤོག་བསམ། འདྲེན་མ་བྱེད་ཡང་། དཔེ་ཆ་ལྟ་དུ་དོ་མ་ནས་ཟེར་དེ་གཟུགས་པོ་དེ་ཁྱད་མཚར་ཞེ་པོ་རེད་ཤག་དེ་དཔེ་ཅིག་ལྷུང་ཚར་སོང་ན། དེ་ནི་སྨན་མོ་ག་རེ་རྒྱག་སོང་ན་ཡར་གསོ་དགོས་བྱུང་ན་ཁག་པོ་འདུག་ག་དང་པོ་ནས་མ་ལྷུང་ན་ཡག་ཤོས་རེད་ཤག་ད་རྒྱགས་པ་ཞེ་པོ་ཅིག་བྱས་དཔེ་དེ་ཧོན་ཐོར་བྱས་བསྡད་བྱས། ཨ་ནི་གཅིག་གི་དུ་བ་ལུག་དཔེ་གཅིག་ང་ཚོ་ཤོབ་ཏེ་དེ་ཡང་འདྲ་སྣ་ཁུང་ག་དུ་ཡག་སོང་རེད། ཡ་མ་ར་ས་སྣ་ཁུང་ག་ཅིག་སྐྱོ་དུ་ཡག་སོང་རེད། སུར་སུར། ལུག་ཐུག་འདྲེ་ལི་དེ་ལི་སོ་བྱེད་དོད་ད། དེ་ནི་ཁྱོད་ནི་ཁྱད་མཚར་ཞེ་པོ་ཆགས་རེད། སྐྲག་རེད་ཟེར་ནས་ཡང་སྙོམས་པོ་བྱེད་སོང་མ་རེད། སྙོམས་པོ་བྱེད་ཕྱིན་འོ་ད་དེ་རེད་ཤག་ད་འདི་ག་རེད། ད་འདི་གཤམ་དེ་རྫ་འཇམ་པའི་སྐྱོ་ཡོད་འདི་བསྟོད་པ། བསྟོད་པ་བྱེད་ཡག་དེ་ག་རེད། ད་འདི་ག་ང་ཚོ་གཞུག་གུ་ཅིག་ལ་འདི་བྱེད་ཀྱིན་ད། འོ་དེ་ཡིན་ད། ཐུགས་རྗེ་ཆེ། ད་འགྲིག་སོང་། ད་ད་ག་བཞག་ཤོག།